ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་ཟླ་བ་ཚེ་རིང་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། མི་འདུག་བ། སྤྱི་འཐུས་དགེ་བཤེས་གངས་རི་ལགས། བར་དུ་ཚོགས་མཆོག་ནི་ཡ། ཤེས་རིག་གི་ཨ་ནི་ལས་བསྡོམས་དང་འབྲེལ་བྱས་རྗེས། བསམ་ཚུལ་ཁ་ཤས་ཞུས་བཞག་ན་བསམ་པ་དྲན། སྤྱི་ཡོངས་ཀྱི་ད་མ་གཞི་ཤེས་རིག་གི་ལས་བསྡོམས་རེད་ལྟར་ཧ་ཅང་ཡག་པོ་རེད། ཁོ་རང་ཡ་འབྲེལ་ཡོད་ཚང་མ་ལོག་གི་ཡ་དཀའ་ལས་ཞེ་དྲག་བསྐྱོན་ཡོད་པ་སོང་ཙང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་འདོད་པ་བྱུང་། ཨ་ནི་ད་ཅི་ཡ་སྒང་ལ་ཡ་བཀུར་འོས་སྤྱི་འཐུས་ཁ་ཤས་ཤིག་གིས་གསུངས་སོང་བསམ་སོང་། ད་ལྟ་སོ་སྒར་སློབ་གྲྭ་གི་ནང་ལ་ཡ་ལོ་གི་ཆ་ནས་ཡ་ནང་ལ་བཞུགས་མ་ཐུབ་པའི་དེ་ནི་ཁ་ཤས་ཤིག་བཀའ་མོལ་གནང་སོང་བ། དེ་དཔེ་མི་ཚེ་གནད་འགག་ཅིག་ཚོར་སོང་། ད་དམིགས་བསལ་གྱི་དེའི་སྐོར་ལ་ང་དམིགས་བསལ་གྱི་མང་པོ་ཞུ་ཡ་ད་མེད། གང་ཡིན་ཟེར་ན། ད་ཅི་ཡ་ཤག་རོགས་ཁ་ཤས་ཀྱིས་ཞུས་སོང་། དེ་ལ་རྒྱབ་སྐྱོར་གྱི་ཚུལ་དང་། ཡིན་གཅིག་མིན་གཅིག་དེའི་ལོ་དེ་ཡར་ཅིག་འཕར་དགོས་ས་རེད་བསམ་པ་ཅིག་ག་རེ་ཟེར་ན་གཙོ་བོ་ང་ཚོའི་སོ་སྒར་སློབ་གྲྭ་དེ་བོད་ནང་ནས་ཡོང་རྒྱུ་ཅུང་དམིགས་ནས་བྱེད་ཀྱི་ཡོད་རེད་བ། དེ་གཅིག་ཏུ་ཚང་མ་དེ་ལ་ཡིན་གཅིག་མིན་གཅིག་ཅིག་སློབ་གྲྭ་གཞན་གྱི་ཆ་རྐྱེན་ནང་བཞིན་ཟེར་ན་གང་ཞིག་དེ། འོ་དེའི་སྒང་ལ་ཡིན་གཅིག་མིན་གཅིག་ཐུགས་བསམ་ཙམ་བཞེས་དགོས་གི་ཟེར་ཡ་ཅིག་དེ་བྱས་བྱས། ཨ་ནི་གཉིས་པ་དེ། ད་སྤྱིར་བཏང་ང་ཚོའི་སྒྲིག་འཛུགས་དེ་གཞན་བརྟེན་རེད། མཐུན་རྐྱེན་གཞན་བརྟེན་རེད། དེ་གཅིག་དུས། མཚམས་མཚམས་མ་ང་ཚོས་ད་ལྟ་ཡ་ཕྱི་རྒྱལ་གྱི་གཟའ་མཇུག་གི་སློབ་གྲྭ་རེད་དེ་སྐོར་མང་པོ་ཞེ་པོ་ཅིག་གསུངས་སོང་། དཔེ་མི་ཚེ་གལ་ཆེན་རེད། རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ད་ཡིན་ན་ཡང་། ད་ང་ཚོས་སྤྱིར་བཏང་གི་འདི་བཞེས་གི་འདུག་ཡ། ད་ཕྲུ་གུ་གཅིག་དོན་དག་གི་ཕྱི་རྒྱལ་ལ་འགྲོ་གི་ཡིན་ཟེར་གི་འདུག་ད་ཕྱི་རྒྱལ་ལ་སོང་ན་ག་བ་སོང་ན་ག་དུས་ཡིན་ན་རིན་མེད་གི་ཅིག་རག་ཡ་གི་དང་འབད་རྩོལ་བྱེད་ཡ་ཅིག་ཡོད་རེད་བ། དེའི་སྒང་དེ་ཟིག་ང་ཚོ་རྒྱ་ཆེའི་མང་ཚོགས་ངོས་ནས་བསམ་བློ་གཏང་དགོས་གི་འདུག་བསམ་གི་འདུག་ང་ཚོའི་སྒྲིག་འཛུགས་དེ་རྒྱལ་ཁབ་དང་ལྡན་པ་ཅིག་མ་རེད་བ། སྒྲིག་འཛུགས་དེ་གཞན་ལ་བརྟེན་ནས་དཔལ་འབྱོར་བཙལ་གི་ཡོད་རེད་བ། དེ་གཅིག་དུས་ད་ཅི་འདི་ན་ར་ཁ་ཤས་ཀྱིས་གསུངས་སོང་། ད་གཟའ་མཇུག་གི་སློབ་གྲྭ་ར་དེ་རེད། སློབ་དེབ་འདྲ་དེ་རེད། རིན་མེད་བཏང་ཡ། ད་ཅིག་བཏང་ཡ་ར་དེ་རེད། དཀའ་ངལ་ཡོད་བ། བར་དེ་སྲིད་སྐྱོང་གི་ངོས་ནས་ཡིན་ན་ཡང་ད་གང་ཐུབ་ཀྱི་ཕར་བཏང་གི་ཡིན་ཟེར་ཡ་འདྲ་དེ་ནི་མང་པོ་གསུངས་སོང་། ད་མ་གཞི་ད་གལ་ཆེན་མོ་རེད་དེ། ཏོག་ཙམ་ཅིག་དངོས་གནས་དྲང་གནས་ཅིག་སོ་སོ་གི་ཕ་མ་ཆོ་ཡིན་ན་སོ་སོའི་ཕྲུ་གུ་ལ་སློབ་དེབ་དེ་ཆ་ཚང་ཙམ་ཉོ་ཐུབ་དགོས་ཀྱི་འདུག་ཡ། དེ་ད་དངོས་གནས་ཅིག་འགན་ཅིག་འཁུར་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་དཔེ་ཚང་མ་ང་ཚོ་དཔེ་རིན་མེད་ཀྱི་ལེན་ཡ་དེ་མང་དྲགས་སོང་ནི་དཔེ། ག་བ་ཟིག་ག་སོང་ན་རིན་མེད་རིན་མེད་ཟེར་བྱས། ད་སོ་སོ་གི་སྤྱིར་བཏང་ད་དགོས་ཀྱི་རེད་བ། ཁྱིམ་ཚང་ཟེར་དུས་ད་ཕྱི་རྒྱལ་ཁག་ཁ་ཡི་བསྡད་འདུག་མཁན་ཆོ་ཡིན་ན་གང་ལ་ང་ཚོ་ཤེས་གི་རེད། ཁང་པ་འདུག་མོ་ཊ་འདུག་ཡག་ར་རྫིག་ར་རྫིག་ཚེ་ཁྱེར་འགྲོ་གི་འདུག་བ། ད་མ་གཞི་ད་ཡག་པོ་རེད། ད་དགོས་ཡ་གལ་ཆེན་པོ་རེད། ང་ཚོ་བོད་མི་རིགས་ཀྱི་རྒྱན་ཟིག་རེད་དེ། སོ་སོའི་ཕྲུ་གུའི་མདུན་ལམ་མ་ཐོན་དུས་ད་ག་ཚོད་ཡས་ཟིག་འགྲོ་སོང་བཏང་ཐུབ་ཀྱི་ཡོད་མེད། དེ་ང་ཚོ་ཅིག་ཐུགས་བསམ་དེ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ག་དུས་ན་སྒྲིག་འཛུགས་ཀྱི་ལག་ནས་ད་སྒྲིག་འཛུགས་དེ་ག་འདྲ་ཆགས་བསྡད་ཡོད་རེད། ང་ཚོ་དེའི་ལག་ནས་ལེན་ཐབས་ཅིག་ཡོད་ར། དེའི་ལག་ནས་རིན་མེད་ལེན་ཐབས་ཅིག་མ་མཐའ་ཕྱི་རྒྱལ་ཁག་གི་གཟའ་མཇུག་གི་སློབ་གྲྭ་འདིའི་སྒང་ལ་སོ་སོའི་ཕྲུ་གུ་གི་ཆེད་ཀྱི་སློབ་དེབ་འདི་ཆ་ཚང་ཟིག་ཉོ་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ཅིག་དཔེ་སྦྲག་ལ་བཏང་ལ་ཅིག་ཡིན་ན་ར་ཚང་མ་ལོ་ཡ་དེ་ད་ངེས་པར་དུ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་ཚོའི་ཤེས་རིག་གི་ད་ལས་བྱེད་རྣམ་པ་ཆོ་ཟེར་ན་འགྲིག་གི། ཤེས་རིག་གི་འགན་འོས་ཀྱི་འགན་འཁུར་རྣམ་པ་ཆོ་ཟེར་ན་འགྲིག་གི། དཔེ་མི་ཚེ་ཡག་པོ་བསྒྲིགས་བསྡད་འདུག་ད་ཕྲུ་གུ་ཅིག་སློབ་དེབ་ཀྱི་སྐོར་དེ་ང་མང་པོ་མཐོང་སོང་། དེའི་མི་ཚེ་གི་སྒེར་སོ་སོ་ངོས་ནས་བྱིས་སྒྲུང་ར་དེར་དེ་འདྲ་གི་ཡག་པོ་བསྒྲིགས་ཤག་ད་མང་དུ་ང་ཚོ་དགོས་ཡ་མི་འདུག་གང་ཡོད་དེ། ཕྱི་རྒྱལ་ཁག་ཁ་ཕར་བཏང་ཡ་ཡིན་ན། ད་ཅིག་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། ཚང་མ་རིན་མེད་ཀྱི་བཏང་དགོས་ཡ་ཡོད་མ་རེད་དྲན་གི། ད་དེ་ལྟར་དངོས་གནས་དྲང་གནས་ཕ་མ་ཅིག་བདག་པོ་རྒྱག་དགོས་བྱུང་གི་རེད་བ་ཡ། བོད་ཀྱི་མདུན་ལམ་གྱི་ཆེད་དུ། བོད་ཀྱི་མ་འོངས་པའི་མདུན་ལམ་གྱི་ཆེད་དུ། དེ་རིང་གང་དེ་ཚོ་ཐུགས་བསམ་བཞེས་དགོས་པ་དཔེ་མི་ཚེ་གལ་ཆེན་པོ་རེད་བསམ་པ་ཅིག་དེ་ཅིག་དྲན་སོང་། ཨ་ནི་དེ་དང་ཞོར་གྱི་ད་གཞན་པ། ལགས་སོ། དཔལ་ལྡན་ཚོགས་གཙོ། ད་དེ་འདྲ་བྱས་ན་འགྲིག་ས་རེད། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ཤོག་གྲངས་གསུམ་པའི་གི་སྒང་ལ། དམ་པའི་ནང་ལོགས་ལ་མི་གཉིས་ཀྱི་མཚན་སྨོས་བཞག་ དང་པོ་དེ་དེ་ནི་སློབ་དཔོན་བསོད་ནམས་རྒྱལ་མཚན་དང་། དེ་ནི་གཉིས་པ་དེ་སྤྱི་ཟུར་པ་ཁོང་ཉི་མ་དོན་གྲུབ་ཀྱིས་ལབ་བཞག་འདུག་གལ་སྲིད་དེ་སློབ་དཔོན་བསོད་ནམས་རྒྱལ་མཚན་ཟེར་མདོ་སྨད་ཀྱི་སྤྱི་ཟུར་དེ་ཡིན་ན་ངེས་པར་དུ་སྤྱི་ཟུར་ཟེར་འཁྲིད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་གང་ཟེར་ན་དེ་ལོ་རྒྱུས་ནང་ལྷག་འགྲོ་བ་ཡིན་དུས་ངེས་པར་དུ་འཁྲིད་རོགས་གྱིས། ད་དེ་མ་ཡིན་པ་གཞན་པ་ཡོད་ན་ངས་མི་ཤེས། དེ་བྱས་དེ་དང་མཉམ་དུ་ག་རེ་བྱེད་འདོད་བྱུང་ཟེར་ན། སྤྱིར་བཏང་རྒྱལ་སྤྱི་གི་ཐོག་ནས་ལག་ཁྱེར་སྤྲད་སྟངས་ཡིན་ན་རེད། ང་ཚོ་སྲིད་ཇུས་ཀྱི་ཐོག་ནས་ལག་ཁྱེར་སྤྲད་སྟངས་ཡིན་ན་དེ་ཚོ་ག་འདྲ་ཡིན་ན་གཅིག་ནས་མགོ་ཚོས་ཀྱི་མི་འདུག་ཡིན་ན་དེང་སང་གཅིག་བྱས་ན་ལམ་དང་ལུགས་སྲོལ་གསར་པ་ཡིན་སྲིད་པ་ཞིག་རེད། ཉེ་ཆར་འབུམ་རམས་པའི་གི་དེ་ནས་ལག་ཁྱེར་ལ་ཉི་མ་30་ཙམ་བྱུང་ཡོད་རེད། དེ་ཚོ་ལག་ཁྱེར་སྤྲད་སྟངས་དེ་ང་འདྲ་ཡིན་ན་ཤུགས་བཙན་ནས་ཅིག་ཕྱོགས་ཚ་བོ་ནས་མཐོང་བསྡད་ཀྱི་འདུག་ཏཱ་ལའི་བླ་མ་མཐོ་སློབ་ནང་ལོགས་ནས་ལག་ཁྱེར་གཅིག་གནང་སོང་། ཤང་གི་དོན་གཅོད་ཟླ་བའི་ཕྱག་དྲུང་པོ་ནས་གཅིག་གནང་སོང་། ས་རཱ་མཐོ་སློབ་མཛད་སྒོ་སྐབས་གཅིག་གནང་སོང་། ཉེ་ཆར་རང་དམངས་གཙོ་དུས་ཆེན་སྐབས་ལ་ཡང་གཅིག་གནང་སོང་། དེ་ཚོ་ལག་ཁྱེར་མ་འདྲ་བ་མ་འདྲ་བ་གནང་གི་ཡོད་རེད་པས། ཡང་ན་སྔ་མ་གནང་ཚར་བ་དེ་བསྐྱར་དུ་ཡང་བསྐྱར་ཡང་བསྐྱར་གནང་བསྡད་ཀྱི་ཡོད་རེད། དེ་ལམ་དང་ལུགས་སྲོལ་རྒྱལ་སྤྱི་དང་རྒྱལ་སྤྱི་གི་འབུམ་རམས་པའི་ལག་ཁྱེར་སྤྲད་སྟངས་དང་ལམ་དང་ལུགས་སྲོལ་ཐུག་ཡོད་རེད་པས། ཡང་ན་ང་ཚོ་སྲིད་ཇུས་གསར་པ་ཞིག་གི་ཐོག་ནས་ལམ་དང་ལུགས་སྲོལ་བྱེད་དགོས་ཡོད་རེད། དེ་ཚོ་ཁ་གསལ་པོ་གནང་རོགས་གནང་ཟེར་ཞུ་ཡ་ཡིན། གལ་སྲིད་རྒྱལ་སྤྱི་དང་ལམ་དང་ལུགས་སྲོལ་མཐུན། ང་ཚོ་སྲིད་ཇུས་ཀྱི་མཐུན་བསྡད་པ་དེ་འདྲ་ཡོད་པ་ཡིན་ན། མ་འོངས་པ་སྐབས་གཉིས་པ་གསུམ་པ་དེ་འདྲའི་གི་འབུམ་རམས་པ་ལག་ཁྱེར་ལེན་མཁན་དེ་ཚོ་ཡང་གོ་བ་དེ་དང་དེ་ནང་བཞིན་བྱེད་དགོས་ཡ་དེ། ད་ལྟ་ནས་ཤེས་རིག་བཀའ་བློན་དང་དེའི་ཤག་འོག་ཉོ་བའི་དེ་ཚོ་ཐུགས་བཞག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞེས་གཅིག་ཞུ་ཡིན། དེ་དང་མཉམ་དུ་ཤོག་གྲངས་གཉིས་པའི་ནང་ཁ་སང་སྐུ་ངོ་གཅིག་གིས། དེབ་རིམ་པ་མ་འདྲ་བ་གསུམ་པར་སྐྲུན་གནང་ཤག་ཤེས་རིག་ལས་ཁུངས་ནས། དེ་འདྲའི་གི་པར་སྐྲུན་གནང་བ་ཡོད་ན་ཁྱད་པར་དུ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གིས། དེ་ནས་སྐུ་ཚེ་གི་ལོ་རྒྱུས་བོད་ཀྱི་ཁྲག་དང་མིག་ཆུ་གི་ལོ་རྒྱུས་སུ་དེ་ནས་པར་སྐྲུན་གནང་ཤག་དེ་ཤེས་རིག་ལས་ཁུངས་ཀྱི་གཞུང་འབྲེལ་པར་སྐྲུན་ཞུས་ཡོད་ན་དེ་ནི་བཀའ་ཟུར་འཇིགས་བྱེད་མཐུན་སྒྲིལ་གྱི་མི་ཚེའི་ལོ་རྒྱུས་དེ་ཡང་པར་སྐྲུན་བྱས་ན་ཡག་པོ་འདུག་ཟེར་ནས་རེ་སྐུལ་ཞུས་ཡོང་དུས་དེ་པར་སྐྲུན་ཞུ་བ་མ་རེད། ཉོ་བ་རེད་ལབ་ཤག་དེ་ཡིན་དུས་འདིའི་ཚིག་གོང་འོག་གཉིས་ཆར་ལ་ཉོ་བའི་ཚིག་རྩ་བ་རང་ནས་དོན་གྱི་མི་འདུག་དེ་པར་སྐྲུན་སུམ་ཆ་དེ་པར་སྐྲུན་འོག་མི་སྣ་ལ་པར་སྐྲུན་གྱིས། སློབ་གྲྭ་ཁག་ལ་རིན་མེད་འགྲེམས་སྤེལ་ཞུ་རོགས་ཞེས་པའི་པར་སྐྲུན་བྱས་པ་དེ་རང་བཞིན་གྱིས་བསྟན་གྱི་འདུག་མ་གཏོགས་ཉོ་བའི་ཚིག་རྩ་ནས་བསྟན་གྱི་མི་འདུག་དེ་ཡིན་དུས་ཚིག་གོང་འོག་ཚང་མ་ཡང་ཡག་པོ་གཟིགས་པའི་ཐོག་ནས་ལན་འདེབས་དགོས་དེ་གལ་ཆེན་པོ་རེད་ཤག་གལ་སྲིད་འདི་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་བྱས་ཡོད་པ་ཡིན་ན་ཁ་ཚུར་སྐུ་ངོ་ཤིང་ཏོག་གི་རིན་སྤེལ་ཞུ་བ་དེ་ངས་འདི་ནས་ལ་རིན་སྤེལ་ཞུ་དེ་ཞུ་བཞིན་པ་ཡིན། གལ་སྲིད་ཉོ་བ་ཡིན་ན་ཉོ་བ་ཁ་གསལ་པོ་གནང་དགོས་རེད་མ་གཏོགས་ཚིག་འདི་ནང་ཉོ་བའི་ཚིག་བསྟན་གྱི་མི་འདུག་ཅེས་དེ། དེའི་སྐོར་ལ་བཤད་དུ་ཞུ་འདོད་བྱུང་སོང་། གློ་བུར་ཐོལ་རྒྱག་གི་ཡིན། ཤེས་ལ་ནི་ལ་ཉིད་དུ་ཤེས་ཡོན་གྱི་སློབ་གསོ་ཟེར་གྱི་དེ་ལ་ད་ཤེས་སྲིད་ཟེར་གྱི་དེ་འགྲེལ་བཤད་ལུང་པ་ཀུན་སྐྱོ་སོང་། ཡིན་ན་ཡང་དེ་ཚོ་གསུངས་པ་གལ་སྲིད་རྒྱ་ལ་གལ་སྲིད་ཀྱི་བོད་ཡིག་ཐོག་དགོས་ཀྱི་ཡོད་ན་བཟང་སྤྱོད་ཀྱི་བཟང་ག་རེ་ཟེར་ན་ཟབ་སྦྱོང་ཟེར་ན་བཟང་སྤྱོད་ཀྱི་ཤེས་ཡོན་ཟབ་སྦྱོང་ཟེར་ན་མ་འགྲིག་པ་ཙམ་ལ་ཡོད་མ་རེད། བཟང་སྤྱོད་ལ་ཡོངས་སུ་རྫོགས་པ་འདི་བསྡད་ཡོད་རེད། དེ་ལ་ནི་འགྲེལ་བཤད་ལུང་པ་ཀུན་རྒྱབ་དགོས་དགོས་པ་ཙམ་མཐོང་མ་བྱུང་། དེ་ཡིན་ད་སྤྱིར་བཏང་འདི་དྲི་བ་མང་པོ་ཡོད་དེ་ད་བཤད་འདུག་ཡིན་དུས་སྐར་མ་ཞེ་དྲག་ཡོད་ཀྱང་མ་རེད། བཤད་དུ་མི་འདི། རྒྱུན་ལས་ཀྱི་དེ་ནོ་ཡིན། རྒྱུན་ལས་ཀྱི་དྲི་བ་དང་པོ་དེ་ལ། དང་པོ་དེའི་ནང་ལོགས་ལ་དྲི་བ་ཞིག་ཏུ་ག་རེ་བཏང་འདུག་ཟེར་ན། བོད་དགེ་གནང་མཁན་ག་ཚོད་ཞུས་ཡོད་མེད་ཟེར་དྲི་བ་གཅིག་རེད། གཉིས་པ་དེ་དགོངས་ཞུའི་དམིགས་ཡུལ་ནང་བཞིན་གྱི་གྲུབ་འབྲས་སོན་ཡོད་མེད་ཟེར་ལན་སྤྲོད། དེའི་ལན་དེ་ནང་ལ་ལན་གཉིས་ཆ་ལ་རྩ་བ་རང་རྒྱག་ཡོད་མ་རེད། དགེ་རྒན་ག་ཚོད་ཞུས་ཡོད་མེད་ཟེར་བ་ཁ་གསལ་པོ་ཡོད་མ་རེད། དམིགས་ཡུལ་ནང་བཞིན་གྱི་གྲུབ་འབྲས་ཐོན་ཡོད་མེད་ཟེར་ནས་ལན་རྒྱག་དགོས་རེད། དེ་ལན་རྩ་ནས་མ་རྒྱག་ནས་ཟླ་བ་18་ལ་འགྲོ་བཞིན་པ་ཡིན་ཟེར་ལན་རྒྱག་ཡོད་རེད། དེ་ག་རེ་རྒྱག་མ་དགོས་པ་རེད་པས། རྒྱག་མ་ཐུབ་པ་རེད་པས། ཡང་ན་དེ་གི་དྲི་བ་དེ་གོ་བ་མ་ལེན་པ་རེད། དེ་རྩ་བ་ནས་ལན་རྒྱག་མི་འདུག་ད་ནང་བཞིན་གྱི་དེ་ལན་གཉིས་པ་གསུམ་པ་གང་ཚ་ལ་དྲི་བ་གཏོང་བ་མང་ནོ་གི་ལན་རྩ་བ་རང་ནས་རྒྱག་མི་འདུག་དེ་ནས་བསྐྱར་དུ་གོ་སྐབས་བྱུང་ན་ཡང་བསྐྱར་ཕུལ་ཆོག་དེ་ཡིན་དུས་ད་དུས་ཚོད་ཞེ་དྲག་མེད་དུས་དེ་ནས་བཟོ་ཡིན། དེ་ནས་དྲི་བ་གཏོང་རྒྱུ་གང་ཚ་ལ་ལན་ཏག་ཏག་ཞིག་རྩ་ནས་རྒྱག་མི་འདུག་ད་རེས་གོང་དུ་དཔེ་མཚོན་ཙམ་ཡིན། གཉིས་པ་དེ་ཤོག་གྲངས་གསུམ་པའི་ནང་ལོགས་ཀྱི་དྲུག་པ་དེ་ཡིན། ད་དེའི་ནང་ལོགས་ལ། སློབ་གྲྭ་གཅིག་ལ་དགེ་རྒན་41་འདུག 41་ནང་ནས་ཆོས་རྒན་གྱི་ཕོ་14་དང་མོ་15་འདུག་ལས་བྱེད་གསུམ་འདུག་བསྡོམས་པའི་ལས་བྱེད་32་ཆོས་རྒན་གྱི་ངོ་བོ་ཐོག་བཞག་ཆོག་ལས་བྱེད་གཏན་འཇགས་བརྒྱད་དགུ་མ་གཏོགས་མི་འདུག་ད་དེ་འཐུས་ཤོར་མ་རེད་ཟེར་ལབ་གི་འདུག་ང་སློབ་གྲྭ་གཅིག་ཁོར་ཡུག་ནང་བསྡད་མྱོང་བ་ཡིན་ཚུལ། ཆོས་རྒན་གྱི་ངོ་བོ་ལ་ཡོད་པ་གཅིག་དང་གཏན་འཇགས་ཀྱི་ཡོད་པའི་དགེ་རྒན་གཉིས་ནི། སློབ་ཚན་ཆ་བགོས་བྱེད་སྟངས། དུས་ཚོད་གཏོང་སྟངས། སྤུ་གུ་དེ་གི་སྤྱོད་བྱེད་སྟངས། དགེ་རྒན་དེ་སྤུ་གུ་འགན་འཁྱེར་གི་ཚོ་གནང་ས་ཆད་པ་ཡོད་རེད། དེ་དུས་རྩ་ནས་འཐུས་ཤོར་མི་འདུག་ཟེར་ན་ང་རྩ་བ་ནས་ཡིད་ཆེས་མེད། དེ་ཡིན་དུས་འདི་འཐུས་ཤོར་དངོས་གནས་རེད། ད་ད་དུས་བར་ལ་སློབ་གྲྭ་གཅིག་ནང་ལ་དགེ་རྒན་32་ཆོས་རྒན་ངོ་བོ་ག་རེ་བྱས་ནས་བཞག་དགོས་རེད། འདི་སྐབས་16་ནས་བཟུང་ནས་ད་ལྟའི་གི་བར་ལ་དགེ་རྒན་ལ་གླ་ཕོགས་སྤར་དགོས་ཡ། དགེ་རྒན་ལ་མཐོང་སྤྲད་དགོས་ཡ། དུས་ཚོད་ཁྱད་པར་དུ་ཆོས་རྒན་ངོ་བོ་དེ་ཚོ་དེ་ལ་བཞག་དགོས། དུས་ཚོད་རྫོགས་སོང་། འོ་ལགས་སོ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་དོན་ཚན་གཉིས་རང་ཞིག་སྙན་སེང་ཞུ་ཡ་ཡིན། དང་པོ་དེ་ཤེས་རིག་ལས་ཁུངས་ཀྱི་ངོ་སྤྲོད་ཅིག་གནང་ཤག་ངོ་སྤྲོད་དེའི་ནང་ལ་དང་པོ་ཐོག་མ་59་ནས་བྱས་ནས་རྒྱ་ནག་སྲིད་གཞུང་གིས་བོད་ཡོངས་རྫོགས་དྲག་པོར་བསྒྱུར་བའི་གི་གནས་སྟངས་སྙིང་བསྡུས། དེ་ནས་ང་ཚོ་སྐྱབས་བཅོལ་ལ་འཁྱར་དགོས་པ། ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ དུས་གསུམ་གསལ་གཟིགས་ཀྱི་རླབས་ཆེན་གྱི་དགོངས་པ་བཞེས་པའི་ཐོག་ནས་1960ཟླ་བ་10པའི་ཚེས་4ཉིན་ཤེས་རིག་ལས་ཁུངས་བྱས་ནས་ཀྱི་ཟུར་འཛུགས་དུ་བསྐྱངས་གནང་ཐུབ་པ། དེའི་སྐབས་ལ་ཡང་བཀའ་བློན་གཅིག་དང་བཀའ་བློན་ལས་རོགས་གཅིག་ལས་བྱེད་གསུམ་གྱིས་དབུ་འཛུགས་གནང་བའི་གི་ཤེས་རིག་ལས་ཁུངས་འདི་ཨ་ནི་མུ་མཐུད་བྱས་ནས་འཕེལ་རིམ་གྱི་རྣམ་པ་འདྲ་མིན་ཐོག་ནས་ཕྱིན་ནས། ད་ལྟའི་ཆ་ལ་ཡང་ཨ་ནི་སློབ་གྲྭ་62། དགེ་རྒན་ལས་བྱེད་2123། སློབ་ཕྲུག་14138་བྱས་ནས་ཀྱི་གང་ལྟར་གནས་སྟངས་དེ་ཚོ་ཞེ་དྲག་གི་འདི་ནང་ཞིབ་ཚགས་པོ་དུ་བཀོད་གནང་ཤག་ད་དུང་ལྷ་རབ་བྱུང་བ་ཡིན་ན། ད་ལྟའི་ཆ་ལ་ཤེས་རིག་ལས་ཁུངས་ལ་ཡང་བཀའ་བློན་དང་དྲུང་ཆེ་གཙོས་པའི་གི་ལས་བྱེད་ཞལ་གྲངས་ག་ཚོད་ཡོད་པ་དེ་དེ་བཀོད་པ་ཡིན་ན། ཨ་ནི་ཐོག་མཐའ་བར་གསུམ་གྱི་གནས་ཚུལ་སྙིང་དོན་གསལ་པོ་ཞེ་པོ་ཅིག་འཁོད་བསྡད་པ་དང་། ང་རང་ཚོ་ཕྱི་ནང་སུས་ཀྱི་ལས་བསྡོམས་དེ་མཇལ་བ་ཡིན་ན། ངོ་སྤྲོད་དེ་གི་ཐོག་ནས་ཤེས་རིག་ལས་ཁུངས་དེ་དང་པོ་ག་འདྲས་བྱུང་ཤག་བར་དུ་གནས་ཚུལ་ག་འདྲས་བྱུང་། མཐའ་མ་གནས་སྟངས་ག་རེ་ཆགས་ཀ་དེ་གསལ་པོ་རྟོགས་ཐུབ་ཡ་ཡིན་པ་ཅིག་གི་ཞེ་པོ་ཞིབ་ཚགས་པོ་གནང་ཤག་བྱས་ཙང་དེ་ལ་ཡ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ལྷ་རབ་བྱུང་བ་ཡིན་ན་ང་ཚོ་ལས་ཁུངས་ཚང་མས་ཀྱི་ལས་བསྡོམས་ཀྱི་སྐབས་ལ་ངོ་སྤྲོད་སྙིང་དོན་ཅིག་ངེས་པར་དུ་གནང་དགོས་ཀྱི་འདུག་ད་ལྟ་ཤེས་རིག་ལས་ཁུངས་ཀྱིས་གནང་བ་ནང་བཞིན་བྱུང་བ་ཡིན་ན། ཐོག་མའི་གནས་ཚུལ་དམིགས་ཡུལ་ག་རེ་རེད་ཤག་བར་དུ་འཕེལ་རིམ་ག་རེ་བྱུང་ཤག་མཐའ་མ་གནས་སྟངས་ག་རེ་ཆགས་ཤག་ཟེར་ཡ་དེ་གོ་གནས་ཆེན་པོ་ཞེ་པོ་ཆགས་བསྡད་ཤག་དེ་འདྲས་ཅིག་ལྷ་རབ་བྱུང་བ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་ལས་བསྡོམས་ད་རྒྱས་པའི་ནང་ལ་ཡོད་སྲིད་པ་རེད་དེ། སྙིང་དོན་ནང་ལ་ཡིན་པའི་ནས་ཤོག་ལྷེ་གཅིག་ཙམ་ཅིག་མ་འདྲ་ལ་ཡང་ངོ་སྤྲོད་ཅིག་འཁོད་ཐུབ་པ་ཡིན་ན་ཆ་ལག་ཚང་ལས་བསྡོམས་ཀྱི་མིང་དོན་མཚུངས་པ་ཅིག་ཡོང་ཡག་གི་ཁྱད་པར་ཆེན་པོ་འདུག་དེ་འདྲའི་ཐོག་ལ་ཡང་དགོངས་པ་བཞེས་ཡག་བྱུང་བ་ཡིན་ན་སྐྱབས་འཇུག་གནང་རོགས་གནང་ཞེས་དང་པོ་དེ་ཡིན། དོན་ཚན་གཉིས་པ་དེ་གཙོ་བོ་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན། ཕྱི་རྒྱལ་གཞུང་དང་མི་མང་གི་དཔལ་འབྱོར་གྱི་རོགས་དངུལ། ད་ནང་བཞིན་ཅིག་གཙོ་བོ་ཤེས་རིག་ལས་ཁུངས་རང་གི་མཛད་གཙོ་རྣམ་པའི་གི་མཛད་ཇུས། ད་ནང་བཞིན་ཅིག་ས་གནས་ས་ཐོག་ལ་ཡོད་པའི་སློབ་གྲྭའི་གི་དགེ་རྒན་ལས་བྱེད། ཨ་ནི་དམིགས་བསལ་གྱི་སློབ་ཕྲུག་ཚོ་གི་སྙིང་རུས་ཆེ་སྐྱེད་བསྐྱེད་པ་ལ་བརྟེན་ནས་ད་ལོ་རེ་ལོ་རེ་ལ་ཡང་ང་ཚོའི་ཡིག་ཚད་ཀྱི་གྲུབ་འབྲས་འདི་ཧ་ཅང་གི་བཟང་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡང་བརྒྱ་ཆ་བརྩིས་པ་ཡིན་ན་98དང་99་བྱས་ནས་ཞེ་དྲག་གི་རྦད་དེ་གཟེངས་སུ་ཐོན་པ་འདུག་གནང་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ཚོ་ཚང་མ་ཚང་མས་ཀྱི་སྐུ་ལས་བསྐྱོན་པའི་ཕྱར་གྲུ་མཉམ་འདེགས་གནང་གི་འབྲས་བུ་ཅིག་ལ་ཡང་བཟང་པོ་ཐོན་བསྡད་ཀྱི་ཡོད་པ་ཡིན་ཙང་། དེ་གཞི་བཟུང་གི་དངོས་གནས་ཅིག་ང་ཚོ་བཟང་ཕྱོགས་ལ་འགྲོ་གི་ཡོད་པ་དེ་ཞེ་པོ་ཡག་པོ་བྱུང་བསྡད་ཤག་ད་ཡིན་ནའི་ང་ཚོ་དགོས་ཡ་ཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོའི་གི་མི་རིགས་འདི་ལ་ང་རང་ཚོའི་གི་སྐད་ཡིག་འདི་འདི་ནང་བཞིན་བྱས་ནས་ཡར་རྒྱས་ཕྱིན་ཡོད་རེད་ཕྱིན་ཡོད་མ་རེད་གསུངས་པ་ཡིན་ན། ད་དེ་ཟུར་བལྟས་ལེབ་མཐོང་རེད་བ་ལ། ད་ལྟ་ཡར་རྒྱས་ག་ཚད་ཕྱིན་ཤག་གཞན་པའི་གནས་སློབ་ཚན་གྱི་ཐོག་ནས་ཡར་རྒྱས་ཕྱིན་པ་ནང་བཞིན་ང་ཚོའི་གི་སོ་སོའི་གི་སྐད་དེ་རང་གི་བོད་ཡིག་གི་གནས་ཚད་དེ་ཡར་རྒྱས་ག་པར་ཕྱིན་བསྡད་ཤག་ད་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་གཙོས་པའི་གི་ཅིག་བསྟི་གནས་མང་པོའི་ནང་ལ་ཡིན་པ་ནས་འཛུལ་ཡ་གི་ལས་བྱེད་མེད་པ་མ་རེད། སྤུ་གུ་མེད་པ་མ་རེད། སྤུ་གུ་ཡོད་པ་དེ་གས་དེ་འཛུལ་ཡ་ལ་དཔའ་ཞུམ་བསྡད་ཡ་དེ་བོད་ཡིག་གི་གནས་ཚད་དེ་ཡག་པོ་མེད་ཙང་། ཨ་ནི་ཡར་འཛུལ་ཐུབ་ཀྱི་ཡོད་མ་རེད། མང་པོ་ཅིག་ལ་ཁྱེད་རང་འདི་འདྲས་འཛུལ་ན་འདི་འདྲས་ཡོད་རེད། ས་མིག་འདི་འདྲས་ཡོད་རེད་ཞུ་གི་ཡོད་དེ། ད་ང་ཚོ་བོད་ཡིག་ཡག་པོ་མེད་ཙང་འཁྱོལ་གི་མ་རེད་ཟེར་ནས་དེའི་སྒང་དཔའ་ཞུམ་བསྡད་ཀྱི་འདུག་བ་ལ། བྱས་ཙང་དེ་འདྲས་སོང་ཙང་དེ་ཚོའི་རིགས་དེ་མི་ད་ལྟ་བར་དུ་ད་ཤེས་རིག་ལས་ཁུངས་ཀྱི་མཛད་གཙོ་རྣམ་པས་ཀྱི་རིམ་པ་བསྟར་ཆགས་ལ་མཛད་དངོས་གནས་དྲང་གནས་སྐུ་ངལ་བསྐྱོན་ཡོད་རེད། མ་བསྐྱོན་པ་རྩ་ནས་མ་རེད། ལྷག་པར་དུ་གཞི་རིམ་ཤེས་ཡོན་གྱི་སྲིད་བྱུས་ཀྱི་ཐོག་ནས་ཡིན་ནའི་ག་ལ་གང་འཚམ་ཏན་ཏན་བྱུང་ཡོད་རེད་དེ། ད་དུང་ང་ཚོ་འདི་གསལ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་འདུག་དེ་འདྲས་སོང་ཙང་དེའི་ཐོག་ལ་དམིགས་བསལ་དགོངས་པ་བཞེས་ནས་བོད་ཡིག་གི་གནས་ཚད་འདི་ག་པར་སྐྱོན་ཞིག་ཤོར་བསྡད་ཤག་འདི་དཀའ་ངལ་ཅིག་འཕྲད་བསྡད་ཤག་དེ་ང་རང་ཚོ་གི་སྲིད་བྱུས་ཀྱི་ཆ་ནས་རེད་པས། འཛིན་སྐྱོང་གི་ཆ་ནས་བྱུང་འདུག་པས། ཡང་ན་སྤྱི་ཚོགས་ཀྱི་ཕ་མའི་གནས་བབ་ཆ་ནས་བྱུང་འདུག་པས། དགེ་རྒན་གྱི་ཅིག་བསླབ་སྟངས་སློབ་ཁྲིད་ཀྱི་ཆ་ནས་བྱུང་འདུག་རེད་པས། སྤུ་གུ་སོ་སོའི་སྒང་ལ་ཡང་དོ་སྣང་བྱེད་ཕྱོགས་ག་རེ་བྱེད་བསྡད་ཡ། གང་ལྟར་རྐྱེན་རྩ་ཅིག་ཏན་ཏན་ང་ཚོ་འདུག་དེ་རྐྱེན་རྩ་དེ་ལ་ཡང་ཤེས་རིག་ལས་ཁུངས་ཀྱི་བརྒྱུད་ནས། རྣག་ཐོག་རྩ་ཁས་འཁེལ་བ་ཅིག་གི་ཞིབ་འཇུག་མཐིལ་ཕྱིན་ཅིག་གནང་ནས་རྐྱེན་འདི་ཨ་ནི་སེལ་ཡ་ལ་ཐབས་ལམ་ག་རེ་བྱེད་དགོས་འདུག་དེ་འདྲས་ཅིག་ང་ཚོ་གནང་ཡག་གི་དུས་ཚོད་དཔེ་བབས་བསྡད་ཤག་བསམ་གྱི་འདུག་དེ་མ་བྱུང་བ་ཡིན་ན། སྤྱི་ཡོངས་ཀྱི་མི་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་དེ། རང་གི་ཕ་སྐད་དང་ཕ་ཡིག་རང་གི་སྐད་དེ་ཉམས་ཆག་ཕྱིན་པ་ཡིན་ན་དེ་ང་ལ་ཁག་པོ་ཞེ་པོ་ཅིག་རེད་བསམ་འདུག་ད་ལྟ་མི་རིགས་གཞན་པ་ཡིན་པ་ནས་སོ་སོའི་སྐད་ཀྱི་ཐོག་ལ་སློབ་གྲྭ་ཐོན་པའི་གཞུག་གུ་ནས་ཡི་གེ་ག་རེ་ཡིན་ནའི་བྲིས་ཐུབ་ཀྱི་འདུག་བརྗོད་བྱ་ཡི་འདུག་དག་ཆ་ཡི་འདུག་གང་ལྟར་ཁོང་ཚོ་ཆ་ཚང་བྲིས་ཐུབ་ཀྱི་ཡོད་རེད། སྐད་ཡིག་གཉིས་པའི་སྒང་ལ་སླེབས་ཡོང་དུས་ཙང་ནས་ཨ་ནི་སྒྲ་དག་གསལ་གསུམ་མེད་པ་དང་དཀའ་ངལ་འཕྲད་པའི་སྐོར་ཡོང་སྲིད་པ་ཞིག་རེད་བ། ད་ང་ཚོ་ད་ལྟ་སློབ་གྲྭ་ཐོན་ཡོང་མཁན་ནང་ལ་སོ་སོའི་སྐད་ཡིག་གི་ཐོག་ནས་སྙན་ཞུ་ཞིག་བྲིས་ཟེར་ནས་ལབ་དང་། ཕལ་ཆེར་སྤུ་གུ་10ནས་གཅིག་སོ་གཅིག་གི་ཚད་ལྡན་པ་བྱེད་ཀྱི་ཡོད་འགྲོ། དེའི་ཁྲོད་ཕལ་ཆེར་ཁག་པོ་ཞེ་པོ་ཞིག་འདུག་ད་དེ་ངའི་དམའ་འབེབས་སྐད་ཆ་གང་ཡང་མེད། དངོས་ཡོད་གནས་སྟངས་ཀྱི་ཆ་ནས་ང་ཚོ་འདི་འདྲས་ཐོན་གྱི་ཡོད་པ་ཡིན་ཙང་། དེའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་མི་ད་ད་ལྟ་བར་དུ་ཧ་ཅང་གི་སྐུ་ངལ་སྐྱོན་ཅན་གནང་གི་ཡོད་རེད། ཨ་ནི་མུ་མཐུད་ཅན་འདིའི་ཐོག་ལ་ཡ་ ཏན་ཏན་རང་ཐབས་ཤེས་ཅིག་ཡོད་པ་ཡིན་ན་ཞིབ་འཇུག་མཐིལ་ཕྱིན་ཅིག་བྱས་ནས་རྐྱེན་རྩ་དེ་ངོ་འཕྲོད་པ་ཅིག་གནང་ཐུབ་ཡ་དེ་ལ་ཐབས་ལམ་ག་རེ་འདུག་ཅིག་བྱུང་བ་ཡིན་ན་ཏན་ཏན་རང་མ་འོངས་པ་ལ་ང་ཚོ་ཕན་ཐོགས་མི་ཡོང་ངས་བསམ་གི། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཤེས་རབ་དགའ་ཚལ་སློབ་གླིང་དེའི་སྐོར་ལ་བསྐྱར་ལྡབ་ཞུ་མ་དགོས་པ་བྱས། ད་གཟའ་མཇུག་སློབ་གྲྭ་ལ་རིན་མེད་ཀྱི་ཐོག་ནས་སྤྲད་དགོས་འདུག་གསུང་མཁན་ཡོད་རེད། སྤྲད་མ་དགོས་འདུག་གསུང་མཁན་ཡོད་རེད། ད་གང་ལྟར་ཁ་སང་ལན་ཞུས་པ་ནང་བཞིན་བྱས་ནས་སློབ་དེབ་དེ་ག་དེ་རིན་མེད་སྤྲད་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡིན། དྲག་ལ་དེ་ག་དེ་ལྟ་གི་ཡིན་ཟེར་ནས་དེ་ཞུས་ཡོད། སྤྱིར་བཏང་ཕ་མ་སོ་སོ་སོའི་གི་སློབ་དེབ་ཉོ་མ་ཐུབ་ཡ་གནས་སྟངས་དེ་ནས་གལ་ཡོད་མ་རེད། ཡུ་རོ་དང་ཌོ་ལར་ནང་བརྩིས་པ་ཡིན་ན་གོང་གང་ཡང་མ་རེད། དེ་ཡིན་ནའི་ད་ཡང་ཕྱོགས་གཞན་པ་ཅིག་ནས་ད་མི་མང་ཟེར་མཁན་དེ་བསམ་བཏང་སྟངས་ཅིག་ཡོད་རེད། ད་སེམས་ཁམས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་བཞག་ཡ་ལས་ད་དངུལ་ཕོན་ཆེན་པོ་མིན་པ་ཡིན་ནའི་ཡང་དེ་འབྲེལ་བ་བཞག་ཡ་ལས་ཐུགས་ཕན་ཅིག་གསོས་ཀྱི་འདུག་ཨ་ནི་སྒྲིག་འཛུགས་ངོས་ནས་མང་ཚོགས་ལ་ཞབས་ཞུ་གང་ཡང་སྒྲུབ་ཀྱི་མེད་པ་ཡིན་ན་མ་འོངས་པ་སྒྲིག་འཛུགས་དེ་ཡོད་མེད་ཀྱི་ཡང་འབྲེལ་བ་དེ་གནས་སྟངས་ཆགས་ཡོང་གི་རེད། སྒྲིག་འཛུགས་ཀྱི་ཁྲིམས་མཐུན་གྱི་གནས་བབ་བཅས་ཆགས་ཡོང་གི་རེད། དེ་ཡིན་དུས་ཙམ་པ་ག་ཚོད་ཐུབ་ཐུབ་ཅིག་སྒྲིག་འཛུགས་ངོས་ནས་མང་ཚོགས་ལ་ལྟ་ཐུབ་པ་དེ་ག་དེ་མཐུན་རྐྱེན་དང་གང་ཅིའི་ཐོག་ནས་འདང་བ་དེ་ག་དེ་ང་ཚོ་ཞུ་གི་ཡོད་ཟེར་ནས་འདི་ཞུ་ཐུབ་པའི་གི་གནས་སྟངས་ཅིག་ཡིན་པས་སོང་ཙང་འདུག་ཞུ་གི་ཡིན་ཟེར་ནས་ཞུས་པ་ཡིན། ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡང་བཀའ་མོལ་གསུང་སྟངས་དེ་དེང་སང་ཕལ་ཆེར་དངུལ་འགྲོ་སོང་བཏང་ས་རག་གི་མེད་པའི་བཟོ་འདྲ་དེ་འདྲའི་ཡང་གསུང་སྟངས་ཅིག་ཡོད་རེད། དེ་ཚོ་ལོ་གཉིས་གསུམ་ཅིག་གི་དུས་ཡུན་གྱི་རེད་མ་གཏོགས་ཅིག་ད་ལྟ་ལོ་རང་ག་སོ་སོ་སོ་དངུལ་རག་བསྡད་ཀྱི་ཡོད་པ་དེ་ག་ཚང་མ་ལོ་རང་ག་སོ་སོ་སོ་བཏང་དགོས་ཀྱི་ཡོད་རེད། དེ་སྔ་ཟུར་འཇོག་བྱས་བཞག་པ་དེ་ག་དེ་ལོ་གཉིས་གསུམ་ཅིག་རིང་ག་ལ་བཏང་ཡ་ཡོད་རེད་མ་གཏོགས་ཅིག་གི་གལ་སྲིད་ང་ཚོ་རྒྱུན་གྲོན་ད་དུས་རྒྱུན་དུ་ནས་བཏང་དགོས་ཡ་མང་པོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ནང་བཅུག་པ་ཡིན་ན་ཨ་ནི་མ་འོངས་པ་དཔལ་འབྱོར་དཀའ་ངལ་གཏན་ནས་འཕྲད་སྲིད་པ་རེད། དེ་ཡིན་དུས་ངས་ཁ་སང་ཞུས་པ་ཡིན། བོད་མིའི་སྒྲིག་འཛུགས་ཀྱི་རོགས་པ་བྱེད་ཡ་ཚོ་མང་ཆེ་ཅིག་དུས་གཅིག་ལ་རོགས་པ་བྱེད་དགོས་ཡ་ཚོ་སྒང་ལ་མང་ང་བྱེད་ཀྱི་ཡོད། རྒྱུན་གྲོན་དེ་ག་དེ་ཨ་ནི་ཁོང་སོ་སོ་ནས་ག་ཚོད་ཐུབ་ཐུབ་ཅིག་ཡོང་ཡ་གི་རེ་བ་འདྲ་ཞུ་བསྡད་ཀྱི་ཡོད། ད་དེ་ཚོ་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡོད་པའི་ཐོག་ནས་རེད། མཁྱེན་རྟོགས་ཅིག་ཡོང་ན་བསམ་ཞུ་བ་ཡིན། ཨ་ནི་ཚོགས་གཙོ་མཆོག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་སློབ་དཔོན་མཚན་ཅིག་གསུངས་སོང་། ད་འདི་ད་ལྟ་སྤྱི་ཟུར་ཡིན་ན་སྤྱི་ཟུར་ཁྲིད་དགོས་རེད་ཟེར་ནས། སྤྱི་ཟུར་ཡིན་ན་སྤྱི་ཟུར་ཁྲིད་ཆོག་པ་བྱེད་ཟེར་ནས་ཞུ་གི་ཡིན། ལག་ཁྱེར་སྤྲོད་སྟངས་དེའི་སྐོར་ལ་འབུམ་རམས་པའི་ལག་ཁྱེར་དེ་མང་པོ་ཞིག་སྤྲད་ཀྱི་འདུག་དེ་གའི་སྦེང་ལོར་ལ་ཚོགས་སོང་། ས་རཱ་ལ་ཚོགས་སོང་། མང་པོ་ཅིག་གསུངས་སོང་། ད་འདི་ག་འདི་ཁོ་ག་རེ་ཚོགས་ཀྱི་ཡོད་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་ང་ཚོ་གཟེངས་སུ་ཐོན་པའི་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་དགའ་སྤོབས་བྱེད་དགོས་ཡ་འདྲ་དེ་ཚོ་དགའ་སྤོབས་བྱེད་ཡ་ཡིན་པས་སོང་ཙང་ད་ལྟ་གཟེངས་བསྟོད་ཀྱི་ངོ་བོ་ཐོག་ནས་ཕུལ་བ་རེད་མ་གཏོགས་ཅིག་གི་ཕྱག་འཁྱེར་ཕུལ་གྱི་ཡོད་མ་རེད། ཕྱག་འཁྱེར་ཕུལ་ཡ་ཆེད་ཕུལ་ཡ་གི་ཕུལ་མཁན་དེ་སློབ་སྦྱོང་བྱེད་ས་དང་ལག་འཁྱེར་ཞུ་ས་ནས་ཞུ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་བྱེད་བསྡད་ཡ་དེ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེའི་ནང་ནས་ལྷག་པར་དུ་དགོན་སྡེ་ཁག་ནས་སློབ་སྦྱོང་གནང་བཞག་མཁན་དགེ་བཤེས་ཐོན་ཡོད་ནའི་རེད། དགེ་བཤེས་ལྷ་རམས་པ་ཐོན་ཡོད་ནའི་རེད། སློབ་དཔོན་ཐོན་ཡོད་ནའི་རེད། ཁོང་རྣམ་པ་ཚོས་ཀྱི་དེང་དུས་ཀྱི་ཨ་ནི་འབུམ་རམས་པའི་གི་སློབ་སྦྱོང་བྱེད་ཡ་གི་ལམ་ཁ་ཅིག་གཏོད་ཐུབ་པའི་སོང་ཙང་འདི་ང་ཚོས་དགའ་བ་སྒོམ་དགོས་ཡ་ཅིག་འདིའི་ལས་དོན་གྲུབ་འབྲས་བྱུང་བ་འདི་ལ་ཨ་ནི་གཟེངས་བསྟོད་ཕུལ་ཡ་གི་ག་རེ་ཟེར་དགོས་རེད། གནད་འགག་ཅིག་མཐོང་ནས་ཕུལ་བཞག་པ་རེད། གཞན་པ་སུས་ཕུལ་ཡོད་ན་དེ་ག་དེ་ང་ཚོས་ཞུ་ཡ་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་རེད་པས་ཟེར་ནས་ཞུས་པ་རེད། དེ་རེད། གཞན་པ་སུས་སུས་ཀྱིས་ཕུལ་ཡོད་དང་མེད་དང་དེ་ཚོ་ང་ཚོ་ཤེས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ད་ལོ་དམངས་གཙོ་དུས་ཆེན་གྱི་མཛད་སྒོའི་སྐབས་ལ་ཡང་འདུག་བྱས་ནས་ཕུལ་བ་རེད་ཟེར་ནས་ད་གསུང་དགོས་གཙོ་བོ་དེ་དེ་རེད་ཤག་གང་ལྟར། མ་འོངས་པ་སྐབས་གཉིས་པ་གསུམ་པ་ཚོ་ལ་ཕུལ་གྱི་རེད་ཕུལ་གྱི་མ་རེད་དེ་གཅིག་པ་གཅིག་རྐྱང་བྱས་ནས་ད་ང་ཚོ་ཕུལ་གྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ག་རེ་ཟེར་ན་ཐ་མ་དང་པོ་ཐོན་མཁན་གཅིག་པོ་ལ་ཆེ་བསྟོད་བྱས་ཨ་ནི་གཞན་པ་ཚོ་རིན་ཐང་མེད་པ་བཟོ་འདྲ་ཅིག་ལྟ་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཚང་མ་སྤྱི་སྙོམས་ལྟ་གི་ཡོད་ཟེར་ནས་ད་རིང་འདི་ཐེངས་དང་པོ་ཡོད་པའི་སོང་ཙང་ད་ལམ་སྲོལ་གསར་པ་ཆགས་པ་རེད་རེད་པས་ཟེར་ནས་གསུང་གི་ཡོད་ན་ལམ་སྲོལ་གསར་པ་ཆགས་ཀྱི་ཡོད་རེད། དེ་སྔ་དགོན་སྡེ་ཁག་ནས་སློབ་སྦྱོང་བྱས་བཞག་པ་འབུམ་རམས་པ་ཐོན་ཡག་གི་གོ་སྐབས་དེ་མེད་པའི་སོང་ཙང་། ད་འདི་ང་ཚོ་དངོས་གནས་དགའ་བ་སྒོམ་དགོས་ཡ་ཅིག་རེད། ཨ་ནི་གཞན་པ་ཚོས་དེ་འདྲའི་གོ་སྐབས་བླངས་ཐུབ་ཀྱི་ཡོད་ན་ཨ་ནི་བོད་པའི་སློབ་སྦྱོང་གི་ཐོག་ནས་གོ་གནས་དེ་ཡོད་པ་བྱས། ཨ་ནི་ཕྱི་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་གོ་གནས་དེ་ཡོད་དུས་ཙམ་པ་ལ་ཡང་ཕྱིའི་མི་གི་ལྟ་སྟངས་ཀྱི་ ཐོག་ལ་ཡང་ཏན་ཏན་ཁྱད་པར་ཆེན་པོ་ཡོད་རེད་ཞེས་འདི་ཅིག་ཞུ་གི་ཡོད། དེ་ནས་དེབ་རིམ་པ་གསུམ་དེའི་སྐོར་གསུངས་སོང་། དེ་ཤེས་རིག་ལས་ཁུངས་རང་གི་ཤེས་ཡོན་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་རེད། ད་ནང་བཞིན་བྱས་ནས་ཡང་མིན་ན་སློབ་གྲྭ་ཁག་ནས་རེ་འདུན་བཏོན་པ་འདྲ་པོ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཚོགས་ཆུང་དེ་གི་ཡང་མིན་གཙོ་བོ་དེ་ད་ཚོགས་ཆུང་དེ་གི་ལས་འགན་དེ་ཤེས་རིག་གི་དེབ་པར་སྐྲུན་བྱེད་ཡ་དང་། ཤེས་རིག་སོ་སོའི་གི་དེབ་བྲིས་ཡང་ཤེས་རིག་ནས་པར་སྐྲུན་གྱི་མཐུན་སྦྱོར་ལེན་ཡ་དང་དེ་ཚོའི་ཐོག་ལ་རྟོག་ཞིབ་བྱེད་མཁན་རེད། དེའི་ནང་དོན་ཚོ་ཏག་ཏག་བསྡད་འདུག་བསྡད་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་འགལ་བ་དེ་འདྲ་དེའི་ནང་ལ་འདུག་མི་འདུག་ག་རེ་ཟེར་ན་ཡང་ཤེས་རིག་ལས་ཁུངས་དེབ་ཅིག་བཏོན་ཚར་དུས་ཙམ་པ་དེ་དང་མ་མཐུན་པ་དེ་འདྲ་ཡོད་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་དེ་ཞུ་དག་བཏང་གི་ཡོད་རེད། ཨ་ནི་ད་ལྟ་དེབ་གཅིག་སྣེམ་ཡ་དེ་ཡང་ཚོགས་ཆུང་དེ་གིས་སྣེམ་བཞག་པ་རེད། ཨ་ནི་དེའི་ནང་ལ་ངས་འདི་ན་ད་ལྟ་ཅིག་འཚོལ་བ་ཡིན་ཏེ་ལམ་སང་རྙེད་མ་སོང་། ཨ་ནི་པར་སྐྲུན་གྱི་ཚན་པའི་འོག་ལ་སླེབས་ཡོད་སྲིད་ཀྱི་རེད། ཨ་ནི་དེ་ནང་ལ་པར་སྐྲུན་བྱས་ཟིན་ནས་ཤེས་རིག་ལས་ཁུངས་འཁོད་ཡོད་པ་ཡིན་ན་དེ་ནོར་ཡོད་རེད། ཕྱིར་འཐེན་ཞུ་ཆོག་པ་བྱེད་ཞུ་ཡ་ཡིན། པར་སྐྲུན་ཞུས་ཡོད་མ་རེད། མངགས་ཉོ་ཞུས་ཡོད་རེད། ཨ་ནི་ལས་བསྡོམས་བརྒྱད་པའི་ནང་ལོགས་ལ་མངགས་ཉོ་ཞུས་ཡོད་ཟེར་ནས། འདི་འཁོད་དེ་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་སིའི་ཤེས་ཡོན་འདི་སྐོར་དེ་ལས་གཅིག་གསུངས་སོང་། ད་འདི་དགོངས་ཚུལ་ག་རེ་གསུངས་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་སོ་སོ་སོའི་དགོངས་ཚུལ་རེད། ད་ལྟ་ཤེས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་བྱེད་དགོས་ཡ་འདི་ག་འདི་བྱས་ནས་འགྲོ་བསྡད་ཡོད། ཨ་ནི་ད་ལྟ་སྤྱི་འཐུས་རྒྱུན་ལས་ནས་ལས་བསྡོམས་བརྒྱད་པ་ལ་ཡ་གཟིགས་ཞིབ་གནང་ནས་དྲི་བ་བཏང་བ་འདི་ག་དེ་ལ་ལན་རྩ་བ་ཉིད་ནས་ཐེབས་མི་འདུག་ཅེས་གསུང་གི་འདུག་དྲི་བ་གི་ངོ་གདོང་ལ་ཡག་པོ་བྱས་ནས་གཟིགས། ལན་གྱི་ངོ་གདོང་དེ་ཡག་པོ་ཅིག་གཟིགས་པ་ཡིན་ན། ལན་ཐེབས་འདུག་མི་འདུག་བསམ། འདི་བོད་དགེ་དགེ་རྒན་འོས་སྦྱོང་གི་ཆེད་དུ་ད་བོད་དགེ་ག་ཚོད་ཡོད་རེད་ཟེར་ན་འདི་ཚང་མ་བོད་དགེ་ཡིན་པ་རེད་བ། བོད་དགེ་གི་དགེ་རྒན་འོས་སྦྱོང་རེད། བོད་དགེ་གི་དགེ་རྒན་འོས་སྦྱོང་ནང་ལོགས་ལ་བོད་དགེ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། འདི་དྲི་བ་འདི་ལན་ད་ག་རང་ལ་ང་ཚོའི་ལས་བསྡོམས་འདི་ནང་ལ་ཡོད་པ་རེད། གྲངས་ཀ་འདི། འདི་བྱས་ནས་ལན་རྒྱབ་སྟངས་འདི་ད་ལྟ་འདི་ནང་ལོགས་ལ་ཚུད་པ་བྱས་ནས་རྒྱབ་བཞག་ཡོད་རེད་མ་གཏོགས་ཅིག་གི་ལན་མ་ཐེབས་པའི་སྐད་ཆ་མ་རེད། ཨ་ནི་གྲུབ་འབྲས་ཇི་ཐོན་ཟེར་ཡ་འདི་ལ་ལན་རྒྱག་མི་འདུག་ཅེས་གསུང་གི་ཡོད་རེད། དེ་ལས་རིམ་འགྲོ་བཞིན་པ་ཡིན་ཕྱིན་ནས་ལོ་གཅིག་དང་ཕྱེད་ཀ་གི་ལས་རིམ་རེད། ལོ་རྗེས་མའི་གི་སྤྱི་ཟླ་5་པ་ནང་ཚར་གི་ཡོད་ཕྱིན་ནས་ལས་བསྡོམས་ནང་གསལ་པོ་བཀོད་ཡོད་རེད། དེ་ལོ་རྗེས་མ་སྤྱི་ཟླ་5་པ་གི་རྗེས་ལ་དྲི་བ་བཏང་པ་ཡིན་ན་ཨ་ནི་གྲུབ་འབྲས་ག་ཚོད་ཐོན་སོང་ཕྱིན་ནས་ལན་ཞུ་ཡ་ཡོད་རེད་བ། ད་ལྟ་ལས་རིམ་འགྲོ་བཞིན་པ་རེད་ཟེར་ཡ་དེ་ད་དེ་ལན་མ་ཐེབས་པ་ཅིག་ལ་བརྩི་གི་ཡོད་པ་ཡིན་ན་ལས་རིམ་འགྲོ་བསྡད་ཡོད་མ་རེད། ཚར་ཚར་ཞིག་ཞུ་དགོས་ནི་ཏག་ཏག་བསྡད་ཀྱི་མ་རེད་བ། དངོས་གནས་ཚུལ་དང་ད་ལྟ་ལས་རིམ་འགྲོ་བསྡད་ཡོད་དུས་ཙམ་པ་ཁོའི་གྲུབ་འབྲས་དེ་ལས་རིམ་ཚར་བའི་རྗེས་ལ་ཨ་ནི་གྲུབ་འབྲས་ག་རེ་ཐོན་སོང་ཟེར་ནས་སྐད་ཆ་དྲིས་ཡ་རེད་མ་གཏོགས་ཅིག་གིས་ལས་རིམ་འགྲོ་བཞིན་པའི་སྐབས་ལ་ཡ་གྲུབ་འབྲས་ག་རེ་ཐོན་སོང་ཨ་ནི་འདིར་ལན་རྒྱག་མི་འདུག་ཟེར་ནས་འདི་གསུང་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དྲི་བ་རེ་རེ་རེ་ལ་གང་ལྟར་སྤྱི་འཐུས་ལྷན་ཁང་ནས་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ནས་ཡིན་ནའི་སུ་འདྲ་ཕྱིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་གཟབ་གཟབ་བྱས་ནས་དུས་ཚོད་མང་པོ་ཅིག་བཏང་གི་ཡོད་རེད། བཏང་གི་ཡོད་རེད་དེ་ཡང་སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་མ་མཐུན་པ་དང་མ་འགྲིག་པ་དེ་འདྲའི་ཡོང་སྲིད་ཀྱི་རེད་ད། དེ་མ་གཏོགས་ཅིག་གིས་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ཨ་ནི་ཅིག་འགན་འཁྱེར་ཡ་འཛུགས་སྒང་ལ་ཡ་ལྷོད་མེད་ཀྱི་ཞུ་བསྡད་ཀྱི་ཡོད། དེ་ཞུ་ཡ་ཡིན། དེ་ནས་དགེ་རྒན་འདི་ག་དེ་ཆོད་གན་སྒང་ལ་གནས་སྟངས་དེ་ངས་ད་ག་རང་ཞུ་གི་ཡོད། ཤེས་རིག་ལས་ཁུངས་ཀྱི་ལག་པ་ལ་ཡོད་པ་ཡིན་ན་ག་དུས་ནས་གཏན་འཇགས་བཟོས་ཚར་ཡོད་རེད། དེ་ཤེས་རིག་ལས་ཁུངས་ལ་ལག་པ་མེད་པ་དེ་གྲོས་ཚོགས་འདི་ནང་ལོགས་ལ་གསལ་བཤད་མང་པོ་ཅིག་ཞུས་ཟིན་པ་རེད་དེ། ད་དུང་གྲོས་ཚོགས་ཀྱི་ཅིག་ག་འཛིན་སྐྱོང་ངོས་ནས་འཐུས་ཚང་ཅིག་གནང་གི་མེད་པ་བཟོ་འདྲ་ཅིག་ད་ད་གིན་ཞུས་པ་ཡིན། གང་ལྟར་ང་ཚོས་ཅིག་དོན་དག་འདྲ་ཞིག་སྒྲུབ་འགྲོ་འདྲ་ཞིག་ཡོད་པ་ཡིན་ནའི་སྔོན་ལ་ཞུས་བཞག་པ་ཡིན་ན་ནི། ཁ་སང་འདི་ལབ་སོང་ཨ། ཡང་ག་རེ་བྱས་པ་རེད་ཟེར་སྐད་ཆ་འདི་ཡོང་བསྡད་ཀྱི་རེད། དེ་ཁོ་དུས་ཚོད་འདི་ངང་སྒུག་ཅིག་ཏག་ཏག་གནང་བ་ཡིན་ན་ཤེས་རིག་ལས་ཁུངས་ནས་འབད་བརྩོན་ཞུ་སྒོ་ཆ་ཚང་ཅིག་ཞུས་བསྡད་ཡོད་ཟེར་ནས་ད་གིན་ནན་པོ་བྱས་ནས་ཞུས་པ་ཡིན་ཏེ། ཡང་ཡང་བསྐྱར་དྲི་བ་འདུག་བྱས་ནས་ཕེབས་ཡོང་གི་འདུག་བྱས་ཙང་འདི་གའི་དེ་ང་རང་ཚོའི་ལས་ཀ་བྱེད་སྟངས་དང་ང་རང་ཚོའི་སྒྲིག་འཛུགས་ཀྱི་ངོ་བོ་དང་དེ་ཚོ་ཚང་མ་ལོ་མཁྱེན་པའི་ཐོག་ནས། སྒྲིག་འཛུགས་ཀྱི་དབང་ཚད་དང་ཚང་མ་ལོ་མཁྱེན་པའི་ཐོག་ནས་ཨ་ནི་གསུང་བ་འདྲ་བོ་བྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་རེད། དེ་མ་ཡིན་པའི་གི་ཨ་ནི་ཅིག་འཐུས་ཤོར་འགྲོ་གི་འདུག་ཟེར་ཡ་དང་དེ་འདྲའི་མང་པོ་ཅིག་གསུངས་བསྡད་པ་ཡིན་ན། ཨ་ནི་དངོས་ཡོད་གནས་ཚུལ་དང་མ་འཚམ་པ་ཆགས་ཀྱི་རེད་ཟེར་ནས་འདི་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ལས་བསྡོམས་ཀྱི་ངོ་སྤྲོད་དང་འབྲེལ་བའི་ཐོག་ནས་ད་ལྟ་དགོངས་ཚུལ་ཅིག་གསུངས་སོང་། དེ་ག་རང་ད་རིང་ལྷན་ཁང་ལྔ་གི་ལས་བསྡོམས་ཞིབ་བཤེར་བྱས་པའི་སྐབས་ལ་ཏོག་ཙམ་མ་མཐུན་པ་ཡོད་པ་དེ་མཐོང་སོང་། ལྷན་ཁང་ཚང་མ་ལོག་ལ་མངགས་བཞག་ཡོད། མ་འོངས་པ་ཡིན་གཅིག་མིན་གཅིག་ངོ་སྤྲོད་དེ་བྲིས་དགོས་ཀྱི་འདུག་ག་རེ་ཟེར་ན། ལས་བསྡོམས་རྒྱས་པ་འདི་ནང་ལོགས་ལ་ངོ་སྤྲོད་དང་བྱུང་རིམ་ཆ་ཚང་ཅིག་བྲིས་ཀྱི་ཡོད་རེད་དེ། ཡིན་ནའི་འདི་བཀུར་འོས་སྤྱི་འཐུས་གཉིས་གསུམ་ཅིག་གིས་མ་གཏོགས་གཟིགས་ཐུབ་ཀྱི་ཡོད་མ་རེད། རྒྱུན་ལས་ནང་ལ་ཆ་བགོས་གནང་བྱས་འདི་གནང་གི་ཡོད་དུས། རྒྱ་ཆེ་ས་ནས་ལས་ཁུངས་གཅིག་གིས་ལོ་འཁོར་མ་གཅིག་ལ་ལས་ཀ་ག་ཚོད་བྱས་ཡོད་མེད་དེ་གའི་ཆ་ཚང་གཅིག་དཔེར་ན། ད་ལྷན་ཁང་རེ་རེ་ལ་ཤོག་གུ་བརྒྱ་ཕྲག་ཁ་ཤས་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ། དེ་ཚོ་རེ་རེ་རེ་དེ་གཟིགས་ཡག་གི་གོ་སྐབས་དེ་ཆ་ཚང་བ་ཅིག་གཟིགས་ཡག་གོ་སྐབས་དེ་ཆ་ཚང་ལ་མེད་དུས་ཙམ་པ། བཀུར་འོས་སྤྱི་འཐུས་གཞན་པ་རྣམ་པ་ཚོ་དེ་གྲོས་ཚོགས་ནང་ལ་ཕེབས་པའི་སྐབས་ལ་ད་ལས་བསྡོམས་བསྡུས་པ་ནང་ལ་གང་ཡོད་པ་དེ་ནས་གསན་གྱི་ཡོད་རེད། དེ་ནས་དྲི་བ་བཏང་གནང་གི་ཡོད་རེད། དེ་ག་ནང་བཞིན་བྱས་ནས་རྒྱ་ཆེ་མང་ཚོགས་ལ་ཡིན་པ་ཡིན་ནའི། ཨ་ནི་ལས་བསྡོམས་འདིའི་བརྒྱུད་ནས་འཛིན་སྐྱོང་གི་ལས་དོན་ག་ཚོད་བྱེད་ཀྱི་ཡོད་མེད་ད་ཤེས་ཡག་གི་ཤེས་དགོས་ཡག་གི་ལམ་ཁ་དེ་ཡོད་དུས་ཙམ་པ་ལ། ཨ་ནི་ལས་བསྡོམས་བསྡུས་པ་ཡིན་པ་ཡིན་ནའི་བྱུང་རིམ་ནང་ལོགས་ལ་ལྷན་ཁང་སོ་སོ་སོའི་གི་ངོ་སྤྲོད་དེ་ཆ་ཚང་ཅིག་བྱུང་ཡག་པོ་ཅིག་བྱུང་ཐུབ་པ་ཡིན་ན། ཨ་ནི་ཡིག་ཆ་གཅིག་གཟིགས་པ་དང་དེའི་ནང་ལོགས་ནས་ཨ་ནི་ལོ་འདི་གི་ལས་བསྡོམས་རེད་དེ་ཡིན་ནའི་ལས་ཁུངས་འདི་གི་ངོ་སྤྲོད་དང་དེ་ག་དེ་ཚད་དང་ལྡན་པ་ཅིག་ཚང་མ་ལོགས་ལ་ཡོང་ཡ་ཆགས་ཀྱི་རེད། དེ་མ་གཏོགས་གཅིག་གི་ཡང་ཡིག་ཆ་རྒྱས་པ་དེ་བ་ནང་ལ་ལྟ་ག་འགྲོ་གི་རེད། འདི་ཚང་མ་ལོགས་ལམ་སང་ལེན་ཆོག་ཆོག་དང་དེ་འདྲ་མེད་དུས་ཙམ་པ་ལ་དེ་ཚོ་འགྱུར་བ་གཏང་དགོས་ཀྱི་འདུག་བྱས་བྱས་བཀོད་མངགས་ཟིན་པ་ཡིན། ལོ་རྗེས་མའི་གི་ང་ཚོ་ལས་བསྡོམས་བསྡུས་པ་དེ་ཚོ་ནང་ལོགས་ལ་ལྷན་ཁང་ཚང་མ་ལོགས་གཅིག་གྱུར་བྱས་བྱས་སྒྲོམ་གཞི་གཅིག་གི་འོག་ནས་ཨ་ནི་ངོ་སྤྲོད་དེ་ག་དེ་ཚད་ལྡན་ཅིག་བཟོ་ཡས་ཀྱི་བང་བསྒྲིགས་ཏེ་ཡོད་བྱས་ནས་འདུག་བྱས་ནས་ཞུ་གི་ཡོད། ཨ་ནི་ད་སློབ་གྲྭའི་གནས་ཚད་དང་དེ་འདྲའི་མང་པོ་ཞིག་གསུངས་པ་རེད། ད་བོད་ཡིག་གི་གནས་ཚད་ཀྱི་གནས་སྟངས་ཀྱི་ཐོག་ནས་ཞུ་བ་ཡིན་ན་ནི། ད་སྔས་མ་ང་ཚོ་སློབ་གྲྭ་འགྲོ་བའི་སྐབས་ལ་འཛིན་གྲྭ་12་ཐོན་དུས་ཙམ་པ་ལ་བོད་ཡིག་གི་ཡི་གེ་ཡག་པོ་ཅིག་འབྲི་ཤེས་ཀྱི་ཡོད་མ་རེད། ད་དེ་གསལ་པོ་རེད། འཛིན་གྲྭ་12་ཐོན་པའི་སྐབས་ལ་ཡིན་པ་ཡིན་ནའི་ཁག་པོ་རེད། ད་དེང་སང་གི་དངོས་གནས་བྱས་ན་ད་ལོ་སྟོབས་ན་འདི་ག་ཕྱིན་ནས་ཡར་རྒྱས་ཅིག་འགྲོ་དགོས་ཀྱི་ཡོད་རེད་པ། དེའི་སྒང་ལ་གཞི་རིམ་ཤེས་ཡོན་སྲིད་བྱུས་ཚོ་བོད་ཡིག་དང་དེ་བྱས་ཡོང་དུས་ཙམ་པ་ལ། དཔེ་སྟོན་སློབ་གྲྭ་དང་དཔེ་སྟོན་སློབ་གྲྭ་དང་འབྲེལ་བའི་གི་བསླབ་གཞི་ཚོ་ད་ལྟ་ད་ཚང་མང་ཆེ་བ་ཅིག་གིས་གཅིག་གྱུར་གྱི་བེད་སྤྱོད་བཏང་གི་ཡོད་རེད། དེ་ཡིན་དུས་ཙམ་པ་བོད་ཡིག་གི་གནས་ཚད་ད་ཏན་ཏན་ཡར་འགྲོ་ཡོད་རེད་བསམ་གྱི་ཡོད། དཔེར་ན་གཞི་རིམ་འདྲ་བོ་ཕྱིན་པ་ཡིན་ནའི་ཕ་མ་ཚོ་གིས་སྤུ་གུ་རྩ་ནས་ད་ཐ་སྙད་སྦྱང་དགོས་ཡག་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཡང་སྐབས་གཅིག་ལ་ང་ཚོ་འདུག་སེ་མཐོང་སྣང་འདྲ་བོ་དེ་ག་ཅན་མ་སོང་ནས་ད་ཉམས་ཆག་ཞེ་པོ་ཅིག་ཕྱིན་ཡོད་པའི་གི་རྣམ་པ་དེ་སྟོན་པ་ཡིན་ན། དེ་སྤྱི་སྙོམས་བྱས་ནས་ལྟ་དགོས་ཀྱི་འདུག་མ་གཏོགས་གཅིག་གིས་ཨ་ནི་ཡང་ཐལ་དྲགས་པ་ཡིན་ན་ང་ཚོའི་གནས་སྟངས་དེ་ཡང་ག་འདྲ་ཆགས་ཀྱི་ཡོད། དངོས་ཡོད་གནས་ཚུལ་དང་འཚམ་གྱི་ཡོད་ན་མེད་ན་དེ་ཚོའི་ལྟ་དགོས་ཡ་གལ་ཆེན་པོ་ཅིག་རེད་ཤག་ཨ་ནི་མ་ནི་ནམ་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། ད་ཡར་རྒྱས་ལ་མཐའ་ཡོད་མ་རེད། དེ་མེད་པའི་སོང་ཙང་ཨ་ནི་ཁོ་ག་ཚོད་ཐུབ་ཐུབ་ཀྱི་འབད་བརྩོན་མུ་མཐུད་ནས་ཞུ་དགོས་ཀྱི་ཡོད་རེད། ཞུ་གི་རེད་ཟེར་ནས་ཞུ་ཡ་དང་། ད་གིན་ངས་གོང་དུ་ཞུས་པ་དེ་ནང་ལོགས་ལ་གཟའ་མཇུག་སློབ་གྲྭ་གི་གྲངས་ཀ་དེ་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་ཤེས་རིག་ལས་ཁུངས་ཐོ་ཡོད་བསྡད་པ་དེ་92་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ཨ་ནི་སློབ་ཕྲུག་གི་གྲངས་ཀ་དེ་ཞུ་བ་ཞིག་ཡོང་ཡ་རེད། དེ་ནས་ད་གིན་ལག་ཐོགས་ཁ་པར་གྱི་དེ་སྒང་ལ་སྲིད་བྱུས་ཡོད་རེད་མ་རེད་གསུང་ཡ་དེའི་ཐོག་ལ། ད་ལྟ་སྤྱི་ཡོངས་ཀྱི་ཤེས་རིག་ལས་ཁུངས་ཀྱི་སྲིད་བྱུས་དེ་ག་དེ་ང་ཚོ་རྗེས་ལ་ལྟ་གི་ཡིན་ཞེས་ནས་ཞུ་ཡ་དེ་རེད། ཡིན་ནའི་ད་ལྟ་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་ཡིན་པ་ཡིན་ན་ལག་ཐོགས་ཁ་པར་རྩ་བ་ཉིད་ནས་ཉར་ཆོག་གི་ཡོད་མ་རེད་སློབ་མ་ཚོ་ལ། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ཡིན་པ་ཡིན་ན། ཊི་སི་བི་གི་སེ་ལ་ཁུལ་གྱི་སློབ་གྲྭའི་འོག་ལ་གཟའ་པ་སངས་རྟག་པ་རེ་བཞིན་གྲངས་རྩིས་ཀྱི་ཉིན་མོ་ཟེར་བྱས་ནས་Digital Fridays ལབ་ནས་གཟའ་པ་སངས་དེ་བཞག་གི་ཡོད་དུས། དེའི་ཉིན་མོ་དེ་སློབ་སྦྱོང་བྱེད་ཡ་དང་འབྲེལ་བའི་ཐོག་ནས་དྲ་རྒྱ་ལྟ་ཆོག་གི་འདུག་དེ་དང་ཨ་ནི་རེས་གཟའ་ཉི་མ་ཡིན་པ་ཡིན་ན་ཆུ་ཚོད་1་རིང་ག་ལ་ཨ་ནི་ཕ་མ་དང་སྤུན་མཆེད་ཚོ་ལ་སྐད་ཆ་བཤད་ཡ་གི་ཆེད་དུ། ད་དེ་སེ་ལ་ཁུལ་གཅིག་པོ་རེད། དེ་འདྲའི་གཅིག་གི་ད་ལྟ་ལག་བསྟར་བྱེད་བཞིན་པའི་གི་གནས་སྟངས་འདུག་ཟེར་ཤག་མ་འོངས་པ་གཅིག་གྱུར་གྱི་ཨ་ནི་སྲིད་བྱུས་ཅིག་ཟིན་དགོས་ཡོད་པ་ཡིན་ན། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་ག་འདྲས་འགྲོ་གི་འདུག་ང་རང་ཚོའི་གི་གནས་སྟངས་དང་བསྟུན་བྱས་ཨ་ནི་སྲིད་བྱུས་ཅིག་བཟོ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཐད་ཀར་ཞུས་བཞག་གི་ཡིན། དུས་ཚོད་མེད་པ་སོང་ཙང་། དང་པོ་དེ་ད་ལྟ་མི་སྒེར་ཅན་ད་གི་རི་ལ་ཡོད་བསྡད་པའི་སམ་བྷོ་ཊ་སློབ་གྲྭ་དེ་ལ་ཡང་ཨང་རྩིས་དགེ་རྒན་ཟླ་བ་2་ཙམ་ཅིག་མེད་ནས་ལྷག་སོང་ཞེས་གསུང་གི་འདུག་ཨ་ནི་ད་གསུངས་པའི་གནས་ཚང་གཅིག་རེད། ཨ་ནི་ང་ད་ཅིག་གི་དྲ་རྒྱ་ནང་ཅིག་བལྟས་པའི་དེ་ལས་དྲ་རྒྱ་ནང་ལ་ད་ལྟ་ཨང་རྩིས་དགེ་རྒན་དགོས་ཀྱི་ཡོད་ཟེར་ཅིག་བཏང་བཞག་ཁོང་ཚོས་དེ་སྤྱི་ཟླ་9་པའི་ཚེས་11་ལ་བཏང་བཞག་གྲོས་ཚོགས་དང་སྟབས་བསྟུན་ཟེར་ད་ཅིག་དེ་འདྲའི་འདྲ་བོ་ཅིག་བཏང་བཞག་རེད་བ། ད་ཟླ་བ་2་མེད་ཟེར་དུས་ཨ་ནི་དགེ་རྒན་དེ་དགོངས་པ་ཞུ་དུས་ཟླ་བ་12་ལ་ཞུ་དགོས་ཀྱི་མེད་འགྲོ། ད་དེ་ང་རའི་ཚོད་དཔག་རེད། དེ་བྱས་དུས་ཟླ་བ་2-3་ནང་ལོགས་ལ་དགེ་རྒན་གསལ་བསྒྲགས་གནང་མ་ཐུབ་པ་ག་འདྲ་འདྲ་བོ་ཅིག་ཆགས་པ་ཡིན་ན་ཞེས་དེ་བཅར་འདྲི་ཞུ་ཡ། ག་རེ་ཟེར་ན་ཕ་གི་ལ་ཨང་རྩིས་དགེ་རྒན་མེད་ནས་དཀའ་ངལ་ཨོ་ཙམ་ཆགས་ཀྱི་འདུག་གསུང་གི་འདུག་ཨ་ནི་གསུངས་པ་ནང་བཞིན་གྱི་སྔོན་མ་སོ་སོ་སློབ་གྲྭ་ཡོད་དུས་ཨང་རྩིས་དགེ་རྒན་དེ་མ་རག་ཡ་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་དེ་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་ཡིན་པ་ཡིན་ན་ཟེར་དེ་གཅིག་ཞུ་ཡ་བྱས། དེ་ནས་ད་ཞུ་ཡ་གཅིག་དེ་ཁ་སང་ད་གྲོས་ཚོགས་མ་ཚོགས་པའི་གནས་སྟངས་དང་བྱས་ང་ཚོ་ཕ་གི་ཕྱི་རྒྱལ་སྤྱི་འཐུས་ལྔ་པོ་དེ་རྡ་ཤོད་སློབ་གྲྭ་ལྟ་ག་ཕྱིན་པ་ཡིན། ཕ་གིར་ད་ཅིག་ཕྱི་རྒྱལ་ནས་སློབ་ཕྲུག་ཡོད་རེད་ལབ་པ་སོང་ཙང་མ་གི་ལ་ཡ་ད་ལྟ་ཨ་རི་ནས་བཞི་དང་། ཨོ་སི་ཀྲི་ལི་ཡ་ནས་གཉིས་འདུག་ད་འདི་གཉིས་གཉིས་མེལ་བོན་ནས་རེད་ཤག་གང་ལྟར་ན་ང་ཚོ་དེ་གའི་ཅིག་ཕྱིན་རྗེས་ཕ་གིའི་སློབ་སྤྱི་བྱས་མ་གིའི་གནས་སྟངས་ག་འདྲ་རུ་ཞིག་འདུག་ཨ་ནི་ ད་ང་ཚོ་ཕྱི་རྒྱལ་སྤྱི་འཐུས་འདི་གས་དེ་ཕྱི་རྒྱལ་གྱི་འཐུས་མི་ཡིན་དུས་མི་སྒེར་ག་དུས་ཡིན་ན་མང་ཚོགས་མཉམ་དུ་སྐད་ཆ་བཤད་ཀྱི་ལམ་ཁ་དེ་ཡོད་པ་སོང་ཙང་། ཨ་ནི་ཕྱི་རྒྱལ་ལ་ཡོད་བསྡད་པའི་གི་བོད་པ་འདི་གས་ལ་ཡ་ཁྱེད་རང་ཚོ་སྤུ་གུ་འདི་གས་དེ་སློབ་གྲྭ་བཏང་པ་ཡིན་ན་ལམ་ཁ་དེ་འདྲས་ཅིག་འདུག་ད་ཞེས་བཤད་ཡས་ཀྱི་ལམ་ཁ་ཅིག་དང་། ཨ་ནི་ད་དེ་བཀའ་ཤག་ལ་རྒྱབ་སྐྱོར་བྱས་ལས་ཀ་བྱེད་པ་ཅིག་གི་དེ་བོད་མིའི་སྒྲིག་འཛུགས་ལ་ཡ་བྱེད་པ་ཅིག་རེད། སྤྱི་ཡོངས་ནས་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་བྱེད་པ་ཆགས་ཀྱི་ཡོད་དེ། ང་ཚོ་ཕྱི་རྒྱལ་སྤྱི་འཐུས་ངོ་མ་འགྲོ་དགོས་ཡ་གནས་སྟངས་དེ་འདྲས་བྱས་ཕྱིན་པ་ཡིན་མི་གས། ད་མི་སྒེར་འགྲོ་དུས་ཙམ་པ་ལ་ཡ་སློབ་སྤྱི་མཆོག་གིས་ད་འཛིན་གྲྭ་ཚང་མ་བསྟན་གནང་སོང་། ཨ་ནི་ཉལ་ཁང་དང་དེ་གས་ཚང་མ་བསྟན་སོང་། ད་ཡག་པོ་ཞེ་པོ་འདུག་ལབ་ན་ནི་ཡང་ལབ་ཤེས་ཁྱོན་མི་འདུག་ད་ཞེ་པོ་སྐྱོ་པོ་རེད་ཤག་ལབ་ན་ནི་དེ་བས་ལབ་ཤེས་མི་འདུག་ང་ད་དབུ་མའི་ལམ་ནང་ཅིག་བར་ལ་ལྷག་སོང་ད། ད་དོན་དག་དེ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། སྤུ་གུ་བཞི་བཏང་མཁན་ཕ་མ་དེ་གས་ལ་ཡ་བཞི་དང་གཉིས་དྲུག་བཏང་མཁན་དེ་གས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། སྤུ་གུ་ལོ་ཆུང་ཆུང་རེད་ཤག་སྙིང་རྗེ། ཨ་ནི་ལམ་སང་ད་ལྟ་བོད་སྐད་རྒྱབ་ཐུབ་ཀྱི་མི་འདུག་འགའ་ཤས་རྒྱབ་ཐུབ་ཀྱི་མི་འདུག་བ། ང་ཚོ་བོད་སྐད་འགྲོ་དུས་ཙམ་པ་དོ་སྣང་བྱུང་སོང་སྟེ། ཡིན་ནའི་ལས་དགེ་རྒན་དེ་ཚོ་གི་བསླབ་སྟངས་དང་ཅིག་ཐབས་ཇུས་ལྟ་བུ་ཞིག་བསྟན་ནས་དཀའ་ལས་རྒྱག་གི་འདུག་བསྟན་དུས་ཙམ་པ་མི་སྒེར་རྒན་ལགས་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་ཀྱི་འདོད་པ་ཅིག་བྱུང་། ད་གང་ལྟར་ནས་ད་ལྟ་ཡུ་རོབ་དུ་བ་ནས་དཀའ་ངལ་ཆེ་ཤག་ཁོང་ཚོ་བཏང་དུས་ཙམ་པ་བི་ཟ་གི་གནས་སྟངས་ཅིག་ད་ང་དེ་ཏོག་ཙམ་མཐོང་གི་ཡོད་རེད། ག་རེ་ཟེར་ན། བི་ཟ་ཞུས་པའི་སྐབས་ལ་མཐོང་མཆན་ཞུས་པའི་སྐབས་ལ་ཞུ་ས་ཚང་མ་རྒྱ་གར་གཞུང་ཚབ་བརྒྱུད་ནས་ཞུ་གི་ཡོད་རེད། རྒྱ་གར་གཞུང་ཚབ་རྒྱལ་ཁབ་ག་པར་ཡིན་ནའི་འགྲོ་སྟངས་གཅིག་འདྲ་བོ་ཞིག་མེད་ན་བསམ་པ། ད་དེ་སོ་སོའི་གི་རྨོངས་དད་རེད། ཨ་ནི་དོན་གཅོད་ལས་ཁུངས་བརྒྱུད་པའི་གནས་སྟངས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ཅིག་དེ་འདྲའི་བི་ཟ་ཞུ་མཁན་དེ་འདྲ་བྱུང་པ་ཡིན་ན། ཨ་ནི་ཡང་ཅིག་མཐུན་འགྱུར་གནང་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཅིག་འགྲོ་ས་རེད། སྤུ་གུ་དེ་གི་དེ་ད་དེ་སྤུ་གུ་སྐད་ཡིག་འདི་ད་བོད་པ་བཟོ་ཡས་ཀྱི་ཐབས་ཤེས་རེད་བ། ད་གང་ལྟར་བོད་པ་བོད་པ་བཟོ་ཡས་བཟོས་ཏེ་ད་ཁོ་ཕྱི་རྒྱལ་ལ་འཚར་ལོངས་བྱེད་དུས་བོད་པའི་གི་གཤིས་ཀ་དེ་བརླག་འགྲོ་གི་ཡོད་དུས། དེ་ཡིན་དུས་འཛིན་གྲྭ་གསུམ་པ་བཞི་པ་ནས་བྱས་ཉུང་མཐའ་ལ་འཛིན་གྲྭ་བརྒྱད་པ་དགུ་པ་བར་དུ་སྤུ་གུ་ལོ་ཚད་ག་ཚད་བཏང་ཐུབ་པ་ཡིན་ནའི་ལས་ཏན་ཏན་འདི་ཐུགས་ཕན་ཆེན་པོ་ཅིག་གསོས་ས་རེད་ཅེས་འདི་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་པོ་གི་བསམ་བློ་འདྲ་བོ་ཅིག་དེ་འདྲས་ཅིག་འཁོར་སོང་ཞེས་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་གཅིག་འདི་འདི་ཡིན། ད་ལྟ་གཟའ་མཇུག་སློབ་གྲྭ་དང་འབྲེལ་བའི་ཐོག་ནས་ད་ལྟ་དེབ་ཡར་མར་བཏང་ཡ་ཞིག་འདུག་བ། ད་འདི་ད་ཡར་ལངས་དང་ངས་སྤྱི་འཐུས་ཀྱི་ཉམས་མྱོང་བྱས་པ་ཡིན་ན་ནི་རིན་མེད་འདྲ་བོ་ཞིག་རག་པ་ཞིག་ངས་མཐོང་བྱུང་། སྔོན་མ་ང་ཚོས་དེབ་ལེན་པ་ཡིན། པོ་སི་ཊེ་ཇི་བཟོ་དགོས་རེད་པ། འདི་སོ་སོས་དེ་བོད་རིགས་མཐུན་ཚོགས་ས་གནས་ལ་ཡོད་མཁན་གྱིས་བཏང་ཐུབ་ན་ཡག་པོ་འདུག་ད་ངས་མི་སྒེར་བཏང་ཟེར་ལབ་ཀྱི་ཡོད་རེད་བ། བཏང་ཟེར་དུས་ད་མི་བཤད་རྐྱང་བྱེད་ཀྱི་ཡོད་ལ། ཨ་ནི་ག་འདྲས་བཏང་གི་ཡིན་པས། ཕ་མ་རྩ་ནས་དངུལ་བསྡུས་ནས་བྱེད་ཀྱི་ཡིན་པས། བོད་རིགས་མཐུན་ཚོགས་རང་གིས་བཏང་གི་ཡིན་པས། དེ་ཚོ་ཡང་ཁོ་གནས་སྟངས་གཅིག་རེད། ག་འདྲ་བཏང་ཐུབ་ཡའི་ནུས་པ་ཡོད་རེད། དཔེར་ན་དེབ་འདི་གས་ཅིག་རྒྱ་གར་ནས་ཕར་བཏང་དུས་སྒོར་མོ་5000་ཆགས་ཀྱི་ཡོད་པ་ཡིན་ན། རྒྱ་གར་གྱི་ཨོ་སི་ཀྲི་ལི་ཡའི་སྒོར་མོ་ཌོ་ལར་100་ཙམ་ཞིག་རེད། ཨ་ནི་ཨ་རི་འདི་འདི་ལས་དམའ་རེད་བ། དེ་འདི་འདི་གནང་ཐུབ་ཡས་ཀྱི་གནས་སྟངས་ཤིག་རེད། དེ་ངས་འབོད་སྐུལ་ཞུ་ཡ། ཨ་ནི་ས་གནས་གཞན་པ་དེ་ཚོ་ག་འདྲ་གནང་གི་ཡོད། སོ་སོ་སོ་སྤྱི་འཐུས་ཡོད་རེད། འབྲེལ་བ་བྱས་རོགས་ཕར་ཚུར་འདུག་སེ་བྱས་ཡིན། ཨ་ནི་མཐའ་མ་དེ་ལ་ཡ་ད་ལྟ་ཞུ་ཡས་གཅིག་འདི། ད་འདི་ཐད་ཀར་ཤེས་རིག་ལས་ཁུངས་དང་འབྲེལ་བ་ཆགས་ཀྱི་མི་འདུག་དེ་ལ་ཡིན་ནའི་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་ཤེས་རིག་དང་འབྲེལ་བ་ཆགས་ཀྱི་འདུག་ད་བོད་པའི་གི་སྤྱི་ཚོགས་ཀྱི་ཤེས་རིག་ལབ་དགོས་རེད། Social Education་བན་དེ་སོ་སོ། མ་སུ་རི་སློབ་གྲྭ་གི་ཟུར་པ། ད་ག་ནང་བཞིན་གྱི་བོད་ཁྱིམ་སློབ་གྲྭ་ཟུར་པ་དེ་འདྲ་མང་པོ་ཅིག་གིས་སོ་སོ་སོའི་སློབ་གྲྭ་ལ་ཡ་སྤུ་གུ་དེ་འདྲ་འཚོལ་བྱས། ཨ་ནི་སྤུ་གུ་སྐྱོར་ལ་ཡ་རོགས་པ་བྱེད་ཡ་དང་ཞལ་འདེབས་བསྡུ་ཡ་དེ་འདྲའི་གི་གནས་སྟངས་མང་པོ་ཞིག་གནང་གི་འདུག་ད་དེ་གསར་པ་གང་ཡང་མ་རེད་ཤག་ད་ང་རས་མཐོང་ཡ་ཕྱིས་དྲགས་རེད་མ་གཏོགས་དེ་སྔོན་མ་ནས་གནང་བསྡད་ཀྱི་འདུག་དེ་གའི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། རྒྱུ་མཚན་ག་རེ་ལབ་པ་ཡིན་ན། ང་ཚོ་བོད་པའི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡ་སྤྱི་ཚོགས་དེ་ལ་ཡ་ལས་ཀ་ཡག་ག་ཅིག་བྱེད་དགོས་ཀྱི་ན་འདྲ་མི་འདྲ་བསམ་བློ་བཏང་ནས་བྱས་འདུག་ད་གང་ལྟར་ཀླད་པ་གཡུག་བྱས། ངས་དེ་འདྲས་ཅིག་བྱེད་ཐུབ་ཀྱི་མི་འདུག་དེ་ལ་ངས་དེ་འདྲས་ཅིག་བྱེད་ཐུབ་ཀྱི་འདུག་ཟེར་ཡ་ཤོར་བ། ངས་མངོན་གསལ་དོད་པོ་ཐོག་ནས་བཤད་ནས་བྱེད་ཐུབ་ཀྱི་མི་འདུག་དེ་ལ་ངས་རྒྱབ་ནས་ཡི་གེ་བྲིས་ནས་བཤད་ཐུབ་ཀྱི་འདུག་ངས་འདུག་སེ་བྱས་ནས་བྱེད་མ་ཐུབ་ནའི་ལས་དེ་འདྲས་བྱས་ནས་བྱེད་ཐུབ་ཀྱི་འདུག་ཟེར་དུས་ཙམ་པ་སྤྱི་ཡོངས་ནས་ལྟ་ཡོང་དུས། ཨོ་ད་ང་ཚོ་བོད་པ་ཚང་མ་ལོ་གཅིག་འཐབ་རྩོད་ཀྱི་ལས་ཀ་དང་འབྲེལ་བའི་ཅིག་བྱེད་ཀྱི་འདུག་བསམ་ཡས་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་ཙམ་པ་ལ་ཡ། ཨ་ནི་སྤུ་གུ་སྐྱོ་པོ་མང་པོ་ཞིག་རེད། དེ་རིང་ཁ་སང་ཨ་ནི་ས་གནས་སྐྱོ་ལ་ཡ་ཅིག་རོགས་པ་བྱེད་ཐུབ་ཡས་དེ་ཚོ་སོ་སོའི་སློབ་གྲྭ་ལ་ཡ་བཀའ་དྲིན་གསོ་བའི་གི་རྣམ་པ་ཅིག་ཆགས་འགྲོ་གི་འདུག་དེ་དེ་བཞིན་གྱི་སློབ་གྲྭ་གཞན་དག་ད་བསམ་པ་འདྲ་འདུག་ཨ་ནི་ཐོན་སྐྱོད་ཡོང་སྲིད་ཀྱི་རེད། མ་འོངས་པ་དེ་ཚོ་ཚང་མས་ཀྱི་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཐུགས་ཕན་ཆེན་པོ་གསོས་ས་རེད་ཅེས། ད་ད་ལྟའི་དུས་ཚོད་གནས་སྟངས་ཐོག་ནས་ངས་ད་ག་བཤད་ཀྱི་ཤེས་མ་ད་བསམ་བློ་མང་པོ་ཞེ་པོ་ཅིག་འཁོར་གྱི་འདུག་ཐུགས་རྗེ་གནང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉི་མ་གཅིག་དང་ཕྱེད་ཀ་གཉིས་ལག་པ་བརྐྱངས་ཟེར། ད་འདི་ཡིག་ཆུང་འདི་ག་པར་བརླག་ཡིན་ཅིག་བརླག་ཤོར་བ་ཡིན། ད་མདོར་བསྡུས་ཅིག་ཞུ་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ཀྱི་སྒང་ཞུས་པ་ཡིན་ན། ད་འདི་ད་ལྟ་བོད་མིའི་མི་འབོར་རེ་ཤོ་ད་དཔལ་ལྡན་ཚོགས་གཙོ་པ་བའི་གི་ནང་ལ་ད་བོད་པ་ཨོ་ཊི་སམ་དང་དབང་པོ་སྐྱོན་ཅན་300་ལྷག་འདུག་གསུང་ཡ་འདི་ཡང་དཔེ་བློ་འཚབ་ཀྱི་ཅིག་བྱུང་ཟེར་བ། འདི་ད་སྔོན་མ་ལས་མང་རུ་ཐལ་ན་ད་300་ལྷག་གསུང་དུས་ཙམ་པ་ང་ཚོའི་མི་འབོར་ཆུང་ཆུང་ཞེ་པོ་ཅིག་ནང་འདི་མང་པོ་ཞེ་པོ་ཅིག་མཐོང་སོང་། འདི་ངེད་ཀྱི་རྒྱལ་གཅེས་ཀྱི་འདི་ལྟ་དུས་མང་པོ་རེད་ཤག་ང་ཚོའི་གི་བོད་པའི་གི་མི་འབོར་གྱི་གཞི་བཞག་པ་ཡིན་ན། བྱས་ཙང་འདི་ག་འདྲས་ད་གནས་སྟངས་ག་རེ་ལ་ཐུག་ནས་ད་འདི་འདྲས་མང་པོ་ཅིག་ཆགས་ཡིན་ན། སླེབས་ཡིན་ན་ད་འདི་ཚོ་ཞིབ་འཇུག་ཞུ་ཡས་ཅིག་བྱུང་ཡོད་ན་མེད་ན། མེད་ན་འདི་ཅིག་གནང་དགོས་ས་རེད་ཟེར་འདི་ཅིག་ཞུ་འདོད་བྱུང་ར། གཉིས་པ་དེ་ད་མི་ནི་སོ་ཊ་ཅར་ཊར་སྐུལ་དེ་འདི་མང་པོ་ཅིག་གསུངས་སོང་ར། ཡིན་ནའི་ད་འདི་ད་ལྟ་ང་ཚོ་བོད་ནང་ལ་ད་ང་ཚོ་མི་རིགས་རྩ་བརླག་འགྲོ་ཡས་ཀྱི་ལས་མང་པོ་ཅིག་རྒྱ་མི་གིས་བྱེད་བསྡད་ཡོད་ར། ཆོས་དང་རིག་གཞུང་མི་རིགས་རྩ་བརླག་བཏང་ཡས་ཀྱི་སློབ་གྲྭ་མང་པོ་ཞིག་སྒོ་བརྒྱབ་བྱེད་དུས་སྒང་ལ། ད་ད་ལྟ་ང་ཚོའི་གི་ངོས་ནས་འདི་ནས་ད་ཅར་ཊར་སྐུལ་འདི་ཨེ་འདྲ་ཅིག་ཕྱེ་ཐུབ་ཀྱི་ཡོད་དུས་སྒང་ལ། ང་ཚོའི་བོད་མི་སྒྲིག་འཛུགས་ནས་མིན་པ་ཡིན་ནའི་ད་ཕ་གི་ལ་མཐུན་འགྱུར་རྒྱབ་སྐྱོར་ཅི་ཐུབ་གནང་ཐུབ་ཡས་ཀྱི་འབད་བརྩོན་ཅིག་ཞུ་རོགས་གནང་འདི་ཅིག་ཞུ་ཡ་ཡིན། དེ་ནས་སམ་མར་ཀེམ་དེ་འདྲས་ད་བོད་གཞུང་ཟློས་གར་དང་ས་རཱ་དེ་ཚོ་གནང་ཡས་དེ་ཧང་སང་ཡས་ཀྱི་ཡག་པོ་བྱུང་ཤག་ཟེར་བ། ད་ལྟ་ད་ལོ་དབྱར་ཁ་ལ་ཕེབས་མཁན་དེ་ཚོ་ཨ་ནི་སློབ་ཕྲུག་དེ་ཚོ་རོལ་དབྱངས་དང་བོད་པའི་གི་གཞས་དང་བཀའ་མོལ་གནང་དང་དེ་ཚོ་སྒང་ལ་དཔེ་དབྱིངས་འདྲ་བོ་བྱས་བཞིན་དཔེ་དགའ་བོ་འདྲ་བོ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡག་པོ་ཅིག་མཐོང་གི་འདུག་ར། འདི་དཔེ་ཕན་ཐོགས་ཆེན་པོ་ཞིག་འདུག་འདི་ཐུགས་རྗེ་གནང་། འདི་འདྲས་མུ་མཐུད་གནང་དགོས་འདུག་ཞུ་ཡས་ཅིག་ཡིན། ཨ་ནི་ད་གསུམ་པ་དེ། ཨ་ནི་ཕ་མའི་གི་ད་སོ་སོའི་སྤུ་གུ་ལ་འགན་འཁྱེར་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་ར། ང་ཚོས་འདི་ངས་ལོ་ད་ལོ་གཉིས་སྔོན་ལ་ན་ནི་ཏཱལ་ལ་ཅིག་འགྲོ་དུས་སྒང་ལ་མི་མང་ཕ་གི་ལ་སློབ་ཕྲུག་ཕལ་ཆེར་ཧ་ལམ་15 20་ཙམ་ཡོད་ས་རེད། འདི་ནང་སྤུ་གུ་གཅིག་ཙམ་བོད་གཞུང་སློབ་གྲྭ་ལ་བཞག་གཞན་པ་ཚང་མ་ཨིན་ཇི་སློབ་གྲྭ་ལ་བཏང་གི་ཡོད་གསུང་གི་འདུག་ཕ་མ་ཚོས། ཨ་ནི་ཡིན་ནའི་ད་ཨིན་ཇི་སློབ་གྲྭ་བཏང་བསྡད་དུས་སྒང་ལ་ཕ་གི་ལ་དགེ་བཤེས་ལགས་ཅིག་འདུག་རེད་བ། ཁོ་རང་ཕ་གིར་ད་བློ་འཚབ་འདྲ་བོ་ཆེན་པོ་གནང་གི། ཕ་གིར་བོད་ཡིག་འདྲ་བོ་བསླབ། ད་བོད་པའི་གི་བོད་སྐད་འདྲ་བོ་ཅིག་བསླབ་ཅིག་སྦྱོང་བརྡར་གནང་བཞུགས་འདུག་ད་བོད་པའི་སྐོར་ལ་ཆོས་འདྲ་བོ་ཅིག་གསུང་། ཨ་ནི་སྤུ་གུ་དེ་ཚོ་ལ་དུས་ཚོད་འདྲ་བོ་ཅིག་བཟོས་ནས། ཨ་ནི་དགེ་བཤེས་ལགས་ཁོ་རང་ག་ནས་ཡིན་ཟེར་དུས་ང་འདི་དཔེ་བློ་འཚབ་འདུག་སྤུ་གུ་དེ་ཚོ་ལ་སྙིང་རྗེ་གི་འདུག་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་གསུང་གི་འདུག་ཁོ་རང་གིས། ཨ་ནི་དགེ་བཤེས་ལགས་ཀྱིས་ད་ཆུ་ཚོད་གཅིག་གཅིག་ཅིག་བསླབ་ཀྱི་འདུག་ཁོ་རང་། བསླབ་ས་དེ་ག་བ་རེད། ང་ཚོ་ཅིག་ལྟ་ག་འགྲོ་དུས་མི་ཁང་པ་དཔེ་བཞའ་ཚན་ཡོད་རྒྱུ་ཁང་པ་དཔེ་ག་རེ་ལབ་དགོས་རེད། ད་སྐྱོ་བོ་འདྲ་བོ་ཞིག་ནང་ལ་ཨ་ནི་གདན་བཏིང་དེབ་དེ་ཚོ་ཁོ་རང་ཉོ་གི་ཡོད་གསུང་གི་འདུག་ཨ་ནི་ཁོ་རང་ལ་གླ་ཕོགས་ག་ཚོད་ཡོད་ཞུ་དུས་ཨ་ནི་བོད་གཞུང་ནས་5000་ཅིག་ཡོད་གསུང་གི་འདུག་ཨ་ནི་ཁང་གླ་ག་ཚོད་ཞུ་དུས་5000་རེད་གསུང་གི་འདུག་ར། ཨ་ནི་ཞལ་ལག་ག་རེ་མཆོད་ཀྱི་ཡོད་ཟེར་དུས་ད་འདི་འགྲིག་འགྲོ་གི་འདུག་གསུང་གི་འདུག་དེ་འདྲ་ཡིན་དུས་ག་ལ་ང་ཚོས་ང་ཕྱག་ཁྲིད་བྱེད་དུས་ང་ཚོ་གཉིས་ཧང་འདྲ་བོ་ཞིག་སངས་སོང་ར། ཨ་ནི་འདི་བོད་མི་སྒྲིག་འཛུགས་ཀྱི་སྐྱོན་རེད་ཞུས་མེད། འདི་ཕ་མ་དེ་ཚོ་གིས་འགན་མ་འཁྱེར་བ་འདྲ་བོ་ཅིག་ད་ཞུ་ལ་ཕ་མ་དེ་ཚོ་ཨ་ནི་ཕ་གིའི་འགན་འཁྱེར་མཁན་དེ་ཚོ་ལ་བཀའ་འདྲི་ཞུ་དུས་ཙམ་པ་ལ་ཨ་ལས། འདི་ང་ཚོ་ད་ལྟ་བར་དུ་དྲན་མ་སོང་ལབ་ཀྱི་འདུག་ར། ཨེ་འདྲ་སྐད་ཆ་དྲིས་དྲན་མ་སོང་ལབ་ཀྱི་འདུག་ཨ་ནི་དགེ་བཤེས་ལགས་ཁོ་རང་ཁྱེད་རང་ཚོ་ཕ་མ་ཚོ་སྤུ་གུ་དེ་ཚོ་ལ་དེ་འདྲའི་ཤ་ཚ་ནས་ཨེ་འདྲ་ལབ་གནང་གི་འདུག་ཨ་ནི་ཁྱེད་རང་ཚོ་གིས་ཁོ་རང་ལ་ག་རེ་ཡིན་ནའི་མིན་ནའི་ཁང་གླ་འདི་ད་ཁྱེད་རང་ཚོ་གིས་ཕུལ་དགོས་ཀྱི་རེད་བ། ཨ་ནི་5000་གནང་རྒྱུ་འདི་ད་ཁོ་རང་ཞལ་ལག་ལ་དགོས་ཀྱི་རེད་བ་ཟེར་དེ་འདྲ་ཞུ་རྒྱུ་བྱུང་རེད་བ། ཡིན་ནའི་ཁོ་རང་ཚོ་འགོ་ཁྲིད་རྣམ་པ་ཚོ་གིས་དེ་འདྲའི་ད་ལྟ་བར་དུ་དྲན་མ་སོང་དེ་འདྲ་གསུང་གི་འདུག་དཔེ་ཐབས་སྐྱོ་བོ་ཞིག་མཐོང་སོང་རེད་བ། བྱས་ཙང་འདི་ཡིན་དུས་ག་ལ་ཨ་ནི་ཕ་མ་ཚོས་གིས་ག་དུས་ཡིན་ནའི་ད་གཞུང་ནས་ཡར་མར་ཞུས་བསྡད་དེ་ཕྱི་སྐོར་མེད་པ་ཨ་ནི་སོ་སོའི་ངོས་ནས་ཕར་ལྟ་རྟོག་གནང་ཡ་ད་གང་ཅིའི་ཐོག་ནས་འདི་གནང་དགོས་འདུག་ད་ད་ཆ་ད་ལོ་མང་པོ་ཞིག་ཕྱིན་ཚར་བ་ང་ཚོ་ཨ་ནི་འདི་སྤུ་གུ་དེ་ཚོ་མ་འོངས་པ་ཡང་ག་རེ་རག་འདུག་ལྟ་དེ་ངས་དེ་འདྲ་གཅིག་པ་ཆགས་ཀྱི་རེད་བ། བྱས་ཙང་འོ་འདི་ཡིན་དུས་ག་ལ་ཨ་ནི་འདི་གཅིག་ཞུ་འདོད་བྱུང་། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སམ་བྷོ་ཊ་སློབ་གྲྭ་གཅིག་ནང་ལ་ཕལ་ཆེར་ཅན་དྲ་གི་རི་འདི་གསུང་གི་ཡོད་ས་རེད། ཨང་རྩིས་དགེ་རྒན་ཟླ་བ་ཁ་ཤས་མེད་པའི་གནས་སྟངས་གསུངས་སོང་། ད་འདི་ས་མིག་སྟོང་པ་ཐོན་པ་དང་ཤེས་རིག་ལས་ཁུངས་གསལ་བསྒྲགས་བྱེད་ཀྱི་ཡོད་རེད། ད་དགེ་རྒན་ཚོ་སུ་ག་དུས་དགོངས་པ་ཞུ་གི་ཡོད་མེད་དེ་སུ་གཅིག་ལབ་ཐུབ་ཀྱི་མ་རེད་བ། དེའི་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ལྷག་པར་དུ་ཨང་རྩིས་དང་ཚན་རིག་གི་དགེ་རྒན་འདི་བོད་པའི་ནང་ལོགས་ལ་དཔེ་མི་སྲིད་དཀོན་པོ། ཨ་ནི་གསལ་བསྒྲགས་བཏང་པ་ཡིན་ནའི་བོད་པ་སྙན་ཞུ་རྒྱག་མཁན་ཁག་པོ་བྱས་བྱས་འདུག་བྱས་ནས་ཡོང་གི་འདུག་ད་རྒྱ་གར་དགེ་རྒན་གཅིག་གསལ་བསྒྲགས་བཏང་པའི་རྗེས་ལ་རྒྱ་གར་དགེ་རྒན་གཅིག་སྙན་ཞུ་བརྒྱབ་པ་དེ་ཡང་ཁོ་རང་ད་ལྟ་ཕེབས་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་ཨ་ནི་ད་ལྟའི་རིང་ག་ལ་ང་ཚོ་ཐབས་ཤེས་ག་རེ་འཐེན་གྱི་ཡོད་ཟེར་ན། ད་དེང་སང་དྲ་རྒྱ་བེད་སྤྱོད་བཏང་གི་ཡོད་པ་སོང་ཙང་ཨང་རྩིས་དགེ་རྒན་ས་གནས་ལ་མེད་པ་ཡིན་ནའི་ཨ་ནི་ཨང་རྩིས་དགེ་རྒན་གཞན་པ་ཅིག་གིས་དྲ་ཐོག་ནས་ཨ་ནི་སློབ་ཕྲུག་དེ་གའི་དེ་ལ་བསླབ་ཡག་གི་གྲ་སྒྲིག་ཅིག་བྱས་བཞག་ཡོད་ཟེར་ནས་འདི་ཞུ་ཡ་དང་། ཨ་ནི་གལ་སྲིད་དགེ་རྒན་དེ་རྒྱུན་རིང་བ་ཅིག་མ་རག་པ་ཡིན་ན་ཨ་ནི་ཉིན་གླའི་ཐོག་ནས་བསྐོ་བཞག་བྱེད་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་ཐབས་ཤེས་འཐེན་ཟེར་ནས་ཤེས་རིག་ལས་ཁུངས་ནས་བཀོད་མངགས་འདུག་ཟེར་ནས་ཞུས་བཞག་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་གནས་ཚུལ་ཁག་ཅིག་ལྡོག་ཐབས་མེད་པ་རེད། ཡང་མིན་ན་དང་པོ་ནས་ང་ཚོ་དགེ་རྒན་ཁག་ཅིག་པས་ག་བ་ནས་དགོངས་པ་ཞུས་ནས་བཏང་ཆོག་ཆོག་འདྲ་བོ་ཞིག་དགོས་ཀྱི་ཡོད་རེད། དེ་ནི་ང་ཚོ་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་སློབ་གྲྭའི་འགྲོ་སྟངས་སོ་སོ་སོའི་ཐོག་ནས་ད་དགེ་རྒན་ཅིག་ལོ་དུས་ཚང་བྱས་རྒས་ཡོལ་འདྲ་བོ་ཞིག་འགྲོ་གི་ཡོད་པ་ཡིན་ན་ཁོ་སྔོན་ཚུད་ནས་རྒས་ཡོལ་འགྲོ་ཡོད་དགོས་ང་ཚོ་ཤེས་ཀྱི་རེད་པ། དེ་ལ་དཔག་པའི་གི་ཡང་ཅིག་གྲ་སྒྲིག་ག་རེ་བྱེད་དགོས་འདུག་དེ་ལྟ་ཡ་རེད། ལས་ཀ་བྱེད་ཀྱི་བྱེད་ཀྱི་བར་ནས་རྩ་དགོངས་ཞུས་ཕྱིན་པ་ཡིན་ན་ དེའི་ཚབ་ལ་དེ་ང་ཚོ་ལས་བྱེད་ཚོ་ཡིན་པ་ཡིན་ནའི་ཁོ་ད་དུས་ངེས་ཅན་གཅིག་གི་ནང་ལོགས་ལ་སྔོན་བརྡ་བཏང་དགོས་ཀྱི་ཡོད་རེད། དེ་ནང་བཞིན་དགེ་རྒན་ཚོ་ཡིན་པ་ཡིན་ནའི་ཆོད་གན་ངོ་བོ་ཡིན་པ་ཡིན་ནའི་ཆོད་གན་ནང་ལོགས་ལ་ཆ་རྐྱེན་ག་རེ་བཞག་ཡོད་པ་ནང་བཞིན་བྱས་ནས་སྔོན་བརྡ་བཏང་ཡག་གི་དུས་ཚོད་དེ་མ་གཏོགས་རག་གི་ཡོད་མ་རེད། ཨ་ནི་སྔོན་བརྡ་དེ་མ་བཏང་བ་ཡིན་ན་གསོལ་ཕོགས་ཡར་འབུལ་དགོས་ཡ་དེ་འདྲའི་གི་གནས་སྟངས་འདྲ་པོ་དེ་འདྲའི་ཡོད་རེད། དེ་ཡིན་དུས་ཁ་ཤས་ད་རིང་རང་དགོངས་པ་ཞུས་ནས་ཉི་མ་ཁ་ཤས་ནང་ཐོན་འགྲོ་ང་དེ་འདྲའི་ཡོང་གི་ཡོད་རེད། ད་དེ་ཚོ་ཕྲན་ཁ་དེ་ངེས་མེད་ཡིན་དུས་ཙམ་པ་ལ་ནི་ངེས་མེད་ཀྱི་གནས་སྟངས་ཚོ་བྱུང་པའི་སྐབས་ལ་སྐབས་འཕྲལ་ད་ག་རང་ནས་ཡ་ཤེས་རིག་ལས་ཁུངས་ནས་བྱེད་སྒོ་དེ་ག་དེ་ཆ་ཚང་ཅིག་ཞུས་བསྡད་ཡོད། འདི་ནི་རེ་ཟུང་རེ་ཟུང་ཡོང་སྲིད་པ་རེད། སྒྲིག་འཛུགས་ག་བ་ལ་ཡིན་ན་ཡོང་སྲིད་པ་རེད། དེ་འདྲའི་གཅིག་གནས་ཚུལ་བྱུང་བ་དང་ལམ་སང་ཧང་སང་མདོག་ཁ་པོ་བྱེད་དགོས་གནས་སྟངས་གང་ཡང་མ་རེད། ཁོ་སྒྲིག་འཛུགས་ཀྱི་ངོ་བོ་དང་ཚང་མ་ལ་གཟིགས་པ་ཡིན་ན། ཁོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་སྐབས་རེ་སྐབས་རེ་དུས་ཚོད་དེ་དཀའ་ཡ་སྲིད་པ་དང་། ཨ་ནི་དེའི་སྒང་ལ་ད་ལྟ་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨང་རྩིས་དང་ཚན་རིག་གི་དགེ་རྒན་མ་རག་པའི་དཀའ་ངལ་དེ་འཕྲད་ཀྱི་འདུག་ད་དེ་ཚོ་གཅིག་པ་རེད། ཁ་སང་དེ་ང་ཚོ་དེའི་སྐོར་ལ་བྱུང་སོང་། ལུས་སེམས་མི་བདེ་ཡ་དེ་ཚོ་གི་བདེ་སྡུག་ལྟ་ཡ་ལ་ཡིན་པ་ཡིན་ནའི། ཤེས་རིག་ལས་ཁུངས་ཀྱི་འོག་ལ་ཡ་ལས་བྱེད་ཅིག་ཆེད་མངགས་བཙུགས་བཞག་ཡོད་རེད། ད་དེའི་སྒང་ལ་ཆེད་ལས་པ་ཅིག་ཤེས་རིག་ལས་ཁུངས་ནས་བཙུགས་བཞག་ཡོད་རེད། དེ་ཡིན་ནའི་ད་ད་ལྟ་དེ་གཅིག་པོ་གིས་ཡང་འདང་གི་མ་རེད་པ། མ་འོངས་པ་ཡང་དེ་ལས་མང་ང་བཙུགས་དགོས་འདུག་གསུང་ཡ་དེ་གསུང་སྲིད་ཀྱི་རེད། དེ་ཡིན་ནའི་ད་ང་ཚོ་གནས་སྟངས་ལ་དཔག་པའི་གི་འགྲོ་གི་འགྲོ་གི་བྱེད་དགོས་ཀྱི་ཡོད་རེད་ཞེས་ཞིག་དེ་ཞུ་ཡ་ཡིན། ཨ་ནི། རྡ་ཤོད་སློབ་གྲྭ་ལ་གཟིགས་ག་ཕྱིན་པ་ཡིན། ཨ་ནི་ཡག་པོ་ཞེ་དྲག་ཡག་པོ་ཞེ་པོ་ཡང་གང་ཡང་མི་འདུག་སྡུག་པ་རང་གང་ཡང་མི་འདུག་བྱས་ནས་ད་ང་ཚོས་མཐུན་འགྱུར་བྱས་བྱས་པ་རེད། ཡིན་ནའི་མ་གིའི་རྡ་ཤོད་སློབ་གྲྭ་ནང་ལོགས་ལ་ཨ་ནི་མཐུན་རྐྱེན་ག་འདྲ་ཅིག་ཡར་རྒྱས་བཏང་དགོས་ཀྱི་འདུག་སློབ་འཇུག་གི་ག་འདྲ་རེ་ཡོང་གི་འདུག་ཅིག་མ་བལྟས་པ་ཡིན་ན་ཡང་འཛུགས་སྐྲུན་དེ་ལ་མང་པོ་ཞེ་པོ་ཅིག་དངུལ་བླུགས་བྱས། ཨ་ནི་གཞུག་མ་ཡང་ཁུངས་འཁྱོལ་མ་འཁྱོལ་གནས་སྟངས་འདྲ་བོ་བྱུང་བ་ཡིན་ན་ནི་ཡང་དཀའ་ངལ་འཕྲད་ས་རེད་བསམ། ད་ལྟ་ང་ཚོའི་གི་རོགས་པ་བྱེད་དགོས་ཡ་དེ་བྱས་བསྡད་ཀྱི་ཡོད། ཨ་ནི་བོད་ཕྲུག་ཁྱིམ་སྡེའི་ངོས་ནས་དང་དུ་བླངས་ནས་ག་འདྲ་ག་རེ་བཟོ་དགོས་ཀྱི་འདུག་ཕྱིའི་གི་དངོས་པོ་མཐུན་རྐྱེན་ཡར་རྒྱས་བཏང་ཡ་ལ་ད་ང་ཚོ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། ད་ཡིན་ནའི་སློབ་འཇུག་བྱེད་མཁན་དེ་ཚད་ལྡན་ཞིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས། དེ་ཅིག་ཞུ་ཡ་ཡིན། ཨ་ནི་དགེ་རྒན་རྣམ་པ་ཚོས་དངོས་གནས་ད་ལྟ་ད་ཕ་ནས་ཚུར་ཡོང་མཁན་ཚོ་བོད་ཡིག་བཅས་མ་ཤེས་པ་དེ་འདྲ་ཡོང་སྲིད་ཀྱི་རེད། བོད་ཡིག་ཕྲན་བུ་ཤེས་པ་ཡོང་སྲིད་ཀྱི་རེད། བོད་སྐད་རྒྱབ་མ་ཐུབ་པའི་གནས་སྟངས་ཡོང་སྲིད་ཀྱི་རེད། དེ་ཚོ་ད་དགེ་རྒན་ཚོས་ཀྱི་རིག་པ་བཏང་བྱས་ཐབས་ཇུས་བསྟན་བྱས་ཨ་ནི་ཁོང་ཚོ་ལ་ཡ་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་བྱེད་ཡ་རེད། དེ་ངས་ཁ་སང་ཞུས་པ་ཡིན། དེ་ཚོའི་ཐོག་ལ་ཡ་རོགས་སྐྱོར་བྱེད་ཡ་གི་ཆེད་དུ་ག་རེ་ཟེར་དགོས་རེད། མཐོང་མཆན་དང་དེ་ཚོའི་འབྲེལ་བའི་ཐོག་ནས་རོགས་སྐྱོར་བྱེད་དགོས་ཡ་དེ་ང་ཚོའི་གི་ལམ་སྟོན་ཡིག་ཆ་ཅིག་བཟོ་གི་ཡིན། དཔེར་ན་ད་ལྟ་གཞིས་ཆགས་ཁག་ལ་ཕྱི་རྒྱལ་སོ་སོ་ཕྱི་རྒྱལ་ལ་ཡོད་པ་བྱས། ཕྲུ་གུ་སོ་སོ་སྔོན་མ་བསྡད་ས་གི་གཞིས་ཆགས་དེ་བ་ལ་ཡ་སློབ་གྲྭའི་ནང་སློབ་འཇུག་བྱས་བཞག་པ་དེ་འདྲ་ཡོང་གི་འདུག་ཨ་ནི་ཁོང་ཚོའི་ཕ་མ་ཚོས་ཞིབ་འཇུག་ཡག་པོ་མ་བྱས་པ་བྱས་བྱས་ཨ་ནི་བི་ཟ་ཞུ་ཡ་དེ་ཊུ་རི་སི་ཊི་བི་ཟ་ཞུས་ནས་ཡོང་། ཨ་ནི་དེ་ཚུར་ཡོང་དུས་ཙམ་པ་ཊུ་རི་སི་ཊི་བི་ཟ་དེ་ལ་ཟླ་བ་དྲུག་དྲུག་ག་དུས་ཡིན་ན་ཕྱི་ལོགས་མར་ཐོན་དགོས་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་ཡོད་རེད། དེ་སློབ་འཇུག་བྱེད་ཡ་ཡིན་པ་ཡིན་ན་དང་པོ་ནས་སི་ཊུ་ཌེན་ཊི་བི་ཟ་རང་སློབ་ཕྲུག་གི་བི་ཟ་རང་ཞུ་ནས་ཡོང་དགོས་ཀྱི་རེད། ཨ་ནི་ཁོ་ལོ་ག་ཚོད་བསྡད་དགོས་ཀྱི་ཡོད་པ་ཡིན་ནའི་དེ་ཆོག་མཆན་ཅིག་རག་ཚར་བ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། ད་དེ་ཚོ་ཨ་ལས་ཆུང་ཙག་ཆུང་ཙག་འདྲ་བོ་དེ་ཚོ་རིགས་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོས་ལམ་སྟོན་བྱེད་ཡ་དང་ཨ་ནི་དོན་གཅོད་ཀྱི་བརྒྱུད་ནས་ཡང་རོགས་པ་བྱེད་ཐུབ་དགོས་ཐུབ་ཡ་དང་བྱེད་དགོས་ཡ་དེ་འདྲས་ཆགས་པ་ཡིན་ན་དེ་སྔ་གི་ཞུ་མཁན་དེ་འདྲས་བྱུང་སོང་། ག་ཚོད་ཐུབ་ཐུབ་ཅིག་རོགས་པ་བྱེད་ཀྱི་ཡོད། ཡིན་ནའི་ཁེ་ན་ཌ་གི་དེ་ནས་ཚུར་ཡོང་མཁན་ཡང་མཐོང་མཆན་མ་རག་པ་དེ་འདྲའི་གནས་ཚུལ་བྱུང་སོང་། དེ་ཡོང་ཡ་དེ་ང་ཚོའི་ལག་པ་ལ་མི་འདུག་ག་རེ་ཟེར་ན་དེ་ཁེ་ན་ཌ་གཞུང་དང་རྒྱ་གར་གཞུང་གི་འབྲེལ་བ་དེ་གི་བར་ལ་ཨ་ནི་ང་ཚོ་ཚུར་ཕྱིན་བྱས་ཡང་མ་རག་པ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་འདུག་ད་ང་ཚོ་གང་ཐུབ་ཐུབ་ཅིག་ཞུ་ཡ་ཞུ་གི་ཡོད་དེ། ཡིན་ན་ཡང་གནས་སྟངས་མང་པོ་ཅིག་གཞན་པ་ལས་བསྟུན་དགོས་ཡ་ཆགས་ཀྱི་ཡོད་རེད་ཟེར་ནས། འདི་ཞུ་གི་ཡོད། ཨ་ནི་རྒྱ་གར་གཞུང་ཚབ་ཡིན་ཡང་མི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་འོག་ལ་ཁྱབ་ཁོངས་རྒྱ་གར་གཞུང་ཚབ་ཚང་མ་ལོ་གཅིག་པ་རེད། ཡིན་ནའི་གཞུང་ཚབ་སོ་སོ་སོའི་གི་བོད་པའི་གནད་དོན་ག་ཚོད་ཤེས་ཀྱི་ཡོད་དང་མེད་དང་དེའི་འབྲེལ་ཡོད་ལས་བྱེད་ཚོ་གི་གོ་རྟོགས་ག་ཚོད་ཡོད་དང་མེད་དེ་ཚོ་ཁྱད་པར་ཤུགས་ཆེན་པོ་བཟོ་གི་འདུག་བྱས་ཙང་ང་ཚོ་འབྲེལ་བ་ཡག་ག་ཡོད་ས་དེ་ཚོ་ལ་ཡང་འབྲེལ་བ་ཞེ་དྲག་མེད་ས་དེ་ཚོ་འབྲེལ་བ་ཡག་པོ་ཡོད་ས་དེ་ཚོ་ཕར་ཁ་པར་བཏང་བཅུག་བྱས་འབྲེལ་བ་ཞེ་དྲག་མེད་ས་ལ། དེ་འདྲའི་གི་ཐབས་ཤེས་བསྟེན་བྱས་ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ལ་ཡང་ཨ་ནི་ད་ལྟ་ཡོད་བསྡད་པའི་གི་དོན་གཅོད་རྣམ་པ་ཚོས་གི་ཁ་ཤས་ད་ལྟ་དོན་གཅོད་ཡོད་བསྡད་པ་དེ་གའི་གི་དོན་གཅོད་རྣམ་པ་ཚོས་གི་འབྲེལ་ཡོད་རྒྱ་གར་གཞུང་ཚབ་ཚང་མ་ལོག་ལ་ཡང་གང་ཐུབ་ཐུབ་གི་འབྲེལ་བ་ཡག་པོ་ཉར་བསྡད་ཡོད། རྒྱ་གར་གཞུང་ཚབ་མང་ཆེ་བ་ཞིག་མཉམ་དུ་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད་རེད། ཨ་ནི་མཐོང་མཆན་ཚོ་དཀའ་ངལ་ཛ་དྲག་འདྲ་པོ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཞུ་ས་དེ་ནི་དོན་གཅོད་ལ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་འབྲེལ་བ་ཡག་པོ་ཉར་དགོས་ཡ་དེ་གལ་ཆེན་པོ་རྩིས་བྱས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ཚང་མ་ལོག་གནས་སྟངས་གཅིག་པ་གཅིག་རྐྱང་རེད་འདུག་བས་ཟེར་ན་དེ་ཞུ་ཁག་པོ་རེད་ཤག་ང་ཚོ་མཁྱེན་རྟོགས་ཡོད་མེད་འདི་རེད། དེ་ནས་དེབ་གཏོང་ཕྱོགས་དེ་སྐོར་དུ་གསུངས་པ་རེད། ད་ལྟ་མི་འབོར་དང་འབྲེལ་བའི་ཐོག་ནས་འདི་གསུང་ཡ་དེ་ ད་ཡང་ངས་འདི་པར་དེ་ཡིག་ཆ་ཅིག་འཚོལ་གྱི་བསྡད་བྱས་ཡག་པོ་ཞིག་གསལ་མི་འདུག་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པའི་སྐབས་དེ་ག་དུས་ནས་ང་དྲི་བ་དང་པོ་དེ་བློ་ཇེ་ཡངས་འགྲོ་གི་འདུག་ཁ་སང་དེ་ལས་ལན་ཏག་ཏག་ཞིག་ཕུལ་ཐུབ་མ་སོང་། ད་སློབ་ཕྲུག་ཉུང་དུ་འགྲོ་ཡས་ཀྱི་རྒྱུ་མཚན་དེ་ག་དེ་ངས་གྲོས་ཚོགས་སྔོན་མ་ནས་ཞུས་ཚར་བ་ཡིན། གཅིག་ནས་བོད་ནས་ཡོང་ཡ་ཚོ་ཉུང་རུ་ཕྱིན་པ་རེད། གཉིས་ནས་ཕྱི་རྒྱལ་འགྲོ་མཁན་མང་དུ་ཕྱིན་པ་རེད། གསུམ་པ་དེ་ཕྲུ་གུ་སྐྱེ་ཚད་ཉུང་དུ་ཕྱིན་པ། ད་སྤྱི་ཡོངས་ཀྱི་རྒྱུ་མཚན་འདྲ་པོ་དེ་འདུག་ཕྱིན་རེད་ཤག་ད་དུང་འདི་སྒང་ལ་ང་ཚོ་ད་ཞིབ་འཇུག་བྱས་དང་བྱེད་བཞིན་པ་རེད། གྲངས་ཐོ་དང་ཚང་མ་མང་པོ་ཞེ་པོ་ཞིག་ལེན་བསྡད་ཀྱི་ཡོད་རེད། ཨ་ནི་རྒྱུ་དང་རྐྱེན་ག་རེ་ཆགས་ཀྱི་འདུག་ཨ་ནི་མ་འོངས་པ་ཐབས་ལམ་འདྲ་ཞིག་ག་རེ་འདུག་དེ་ག་ཚང་མ་ལོ་དེ་ད་ལྟ་ཡོད་བསྡད་པའི་གི་ད་ག་ཚོད་རེད། སྒྲིག་འཛུགས་ཀྱི་སྲིད་བྱུས་སྒང་ལ་ཡ་ག་རེ་བསྟན་ཐུབ་ཡ་འདུག་ང་ཚོ་ལྟ་གི་ཡིན། ཨ་ནི་ཅར་ཊར་སི་ཀུལ་དེ་ཡག་པོ་ཞེ་དྲག་བྱུང་ཤག་མཐུན་འགྱུར་གནང་རོགས་བྱེད་ཟེར་ཞུ། ད་ལྟ་བར་དུ་ཅར་ཊར་སི་ཀུལ་དེ་གྲུབ་འབྲས་ཐོན་ཐུབ་ཡ་དེ་ང་ཚོས་སེམས་ཤུགས་སྤར་བྱས། ཨ་ནི་ལས་དོན་ག་རེ་ཡིན་པ་ཡིན་ནའི་ཁོང་ཚོ་ལ་ཡ་ཅིག་འདི་བྱས་ནི་ཁོ་རང་ཚོའི་སེམས་ཤུགས་འཕར་བྱས་འགན་འཁྱེར་བྱས་ལས་ཀ་བྱས་ནི་ད་ལྟ་གནས་སྟངས་དེ་འདྲ་ཅིག་སླེབས་བསྡད་ཡོད་རེད། ཨ་ནི་ད་རིང་གྲོས་ཚོགས་འདིའི་ནང་ལ་འབྲེལ་ཡོད་སྤྱི་འཐུས་རྣམ་པ་ཚོས་གསུངས་སོང་། ཨ་ནི་དེ་ནས་ཤེས་རིག་ངོས་ནས་འབོད་སྐུལ་ཞུ་ཡ་དེ་ག་དེ་ཆ་ཚང་ཅིག་ཞུས་ཡོད་ཕྱིན་ཞུ་ཡ་ཡིན། དེ་ནས་ད་ལྟ་དབྱར་ཁའི་གུང་སེང་སྐབས་ལ་ད་དེ་ཕན་ཐོགས་ཆེན་པོ་ཡོད་པ་དེ་མང་པོ་ཅིག་གིས་གཟིགས་བསྡད་ཀྱི་ཡོད་རེད། དེའི་ལས་རིམ་ཚོ་ཤུགས་ཆེ་རུ་བཏང་ཡ་དང་མང་རུ་བཏང་ཡ། གཙོ་བོ་ད་ཕ་མ་སོ་སོའི་གི་དང་དུ་བླང་དགོས་ཀྱི་ཡོད་རེད། སློབ་ཕྲུག་ཚོ་གི་འདུན་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཡོང་ཐུབ་ཀྱི་ཡོད་རེད་ཟེར་ནས། ཕ་མས་ཀྱི་ཕྲུ་གུ་ལ་ཡ་བདག་གཅེས་བྱེད་སྟངས་དང་གསོ་སྐྱོང་བྱེད་སྟངས་དེ་ཚོའི་སྐོར་ལ་རེད། ད་ལྟ་དེ་ཅིག་དཔེ་མཚོན་ཅིག་དང་ཅིག་བཞག་སོང་། ད་དེ་ཚོ་ཚང་མ་ལོ་ང་ཚོ་བོད་མིའི་སྒྲིག་འཛུགས་ཆ་ཚང་བ་ཅིག་མཐོང་ཐུབ་ཀྱི་ཡོད་མ་རེད། ད་གནས་སྟངས་ཁ་ཤས་ཁ་ཤས་ཡོད་བསྡད་པ་རེད། དེ་ཚོ་ང་ཚོ་ངོས་ནས་ཡང་ཅིག་འགན་འཁྱེར་མཁན་ཚོ་ལ་ཡང་མཐུན་རྐྱེན་སྐྱོ་པོ་ཡོད་མཁན་ཚོ་ལ་ལྟ་ཐུབ་ཡ་འདྲ་པོ་དེ་འདུག་པས། དེ་ཚོ་ལྟ་གི་ཡིན་ཟེར་ནས་ཞུ་ཡ་ཡིན། ད་འགན་གཙོ་བོ་དེ་གསུངས་པ་ནང་བཞིན་རེད། ཕ་མས་ཀྱིས་ད་འགན་གཙོ་བོ་འཁྱེར་དགོས་ཀྱི་ཡོད་རེད། དེ་ནས་སློབ་གྲྭ་དང་དེ་གས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཚང་མ་ལོ་འགན་བཞེས་རོགས་གནང་ཞུ་ཡ་ཡིན། དྲི་བ་ལྷག་སོང་། ལགས་འོང་། འགོ་ནས་བསྐྱར་དུ་གསུངས་ན་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དྲི་བ་རང་གསུངས་རོགས་གནང་། ད་གིན་ངས་ན་ནི་ཏཱལ་ཞུས་པ་འདི་ནོར་ཤག་ཨུ་ཊི་རེད། ཨུ་ཊི་ལུང་པ་དེ་ལ་རེད་ཤག་སྤུ་གུ་འདི་ཞུ་ཡས་ཞུ་བ་ན་ནི་ཏཱལ་ཞུས་པ་ནོར་ཤག་ཨུ་ཊི་ལ་རེད་ཤག་ཁ་ཅིག་འདི་ལོ་གཉིས་གསུམ་སྔོན་ལ་ཕྱིན་ཡིན་ཙང་འདི་ཏིས་འཁྲུག་ཤག་དགོངས་སེལ་ཞུ་ཡས། དེ་ལན་འདི་འགྲིག་མ་སོང་། པ་དེ། ལན་འདི་ཞུས་ན་འགྲིག་པས། དུས་ཚོད་ཡོད་པས། ངས་ཀྱི་འདི་མི་འབོར་འདི་ཞུས་མེད། དབང་པོ་སྐྱོན་བརྗོད་འདི་ཨ་ནི་མི་འབོར་ལ་དཔག་པའི་གི་ཨ་ནི་300ལྷག་གསུངས་འདུག་ཟེར་ང་མང་པོ་ཞུ་ཞུ་འདུག་འདི་སྒང་ལ་ཨ་ནི་འདི་ག་རེ་ཡིན་ན་འདི་ག་ཞིབ་འཇུག་གནང་ཡ་ཞུ་ཡོད་ན། ཡང་ན་འདི་ག་འདྲས་ག་རེ་བྱས་འདི་འདྲ་མང་པོ་ཡིན་ན་འདི་ཅིག་ཞུ། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཉམ་ཐག་གི་ཞིབ་འཇུག་དང་། ཨ་ནི་ལུས་སེམས་གཉིས་མ་བདེ་བའི་གི་གྲངས་ཐོ་འདི་གའི་གཉིས་ཀ་མཉམ་དུ་ཚོགས་ཆུང་གཅིག་བསྡུས་ཡོད་རེད། དེ་ཡིན་དུས་ཚང་མ་ཉམ་ཐག་ཞིབ་འཇུག་གི་སྙན་ཐོ་དེ་ད་ཚང་མ་ཕྱོགས་གཅིག་ལ་བསྒྲིལ་ནས་སྙན་ཐོ་དེ་ད་ལྟ་བཀའ་ཤག་སླེབས་ཚར་ཟིན། དེ་ཡིན་དུས་ལས་བསྡོམས་རེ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 ་སླེབས་པའི་སྐབས་ལ་བཀའ་ཤག་ནང་ལ་གོ་བསྡུར་སྙན་སེང་ཞུ་དགོས་ཡ་དང་གོ་བསྡུར་བྱེད་དགོས་ཡ་ཚོ་ཞིག་ཡོད་རེད། ཡིན་ནའི་རྒྱ་གར་དང་བལ་ཡུལ་གཉིས་ཀ་གི་ད་གནས་ཆ་ཚང་ཡང་བསྡོམས་བྱས་གྲངས་ཐོ་དེ་ག་དེ་ཁ་སང་ནང་སྲིད་ཀྱི་ལས་བསྡོམས་དང་འབྲེལ་བའི་སྐབས་ལ། སྔོན་མ་2023་24གི་ལས་བསྡོམས་ནང་གྲངས་ཀ་གང་ཡོད་པ་དང་། ད་ལྟ་ག་ཚོད་ཡོད་མེད་དེ་རེ་རེ་རེ་བྱས་ནས་སྙན་སེང་ཞུས་ཡིན། ཁ་སང་གྲོས་ཚོགས་ནང་ལ་དེ་སྙན་སེང་ཞུས་ཡོད། ད་ལུས་མི་བདེ་བ་དེ་ག་དེའི་ནང་ལོགས་ད་དབྱེ་བ་མི་འདྲ་ག་ཚོད་ཕྱེ་བ་རེད། ད་ཨོ་ཊི་ཛམ་ཟེར་མཁན་དེ་ཨོ་ཊི་ཛམ་ཁོ་རང་ཁོ་རང་ཁག་ཁག་ཅིག་རེད། དེ་མ་ཡིན་པའི་གི་ད་ལུས་མི་བདེ་བ་ཡང་གནས་སྟངས་མི་འདྲ་མི་འདྲ་ག་ཚོད་ཡོད་རེད། དེ་ཚོའི་དབྱེ་བ་ཅིག་ཕྱེ་དགོས་ཀྱི་ཡོད་རེད། ཨ་ནི་སེམས་མི་བདེ་བ་ནང་ལོགས་ནས་ཡང་སེམས་མི་བདེ་ག་ས་སེམས་མི་བདེ་བ་ནང་ལོགས་ཨོ་ཊི་ཛམ་ཅིག་ཚུད་འདུག་དེ་ཡིན་དུས་ཙམ་པ་སེམས་མི་བདེ་བ་ནང་ལོགས་ནས་ཡང་དབྱེ་བ་ག་འདྲ་འདྲ་བོ་ཞིག་འདུག་ད་ད་ལྟ་ང་ཚོས་བསམ་བློ་བཏང་ཐུབ་ཡས་དང་བྱེད་ཐུབ་ཡས་ཅིག་མངོན་དགའ་སློབ་གྲྭ་གི་འཁྲིས་ལ། ད་ལྟ་མངོན་དགའ་སློབ་གྲྭ་ལ་ད་སློབ་ཕྲུག་ཟེར་ན་མ་འགྲིག་ལོ་36་37དེ་འདྲ་སླེབས་བསྡད་པ་དེ་འདྲའི་ཕ་གིར་བཞུགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་54རེ་ཅིག་ཡོད་རེད། ད་ངས་གྲངས་ཀ་ནོར་མེད་ན་དེ་ནས་གཅིག་གཉིས་ཤིག་ནོར་ཡོད་ན་མ་གཏོགས་54ཞིག་ཡོད་རེད། དེའི་ནང་ནས་ལོ་18ཡན་འདབ་33ཞིག་ཡོད་རེད། ད་འདི་གའི་འདི་ད་རིང་ཡི་གེ་བསླབས་ནས་སང་ཉིན་བརྗེད་འགྲོ་ཡ་གནས་སྟངས་དེ་འདྲ་མང་པོ་ཆགས་བསྡད་ཀྱི་ཡོད་དུས། ད་ཁོང་ཚོ་རྒན་འཁོགས་གསོ་སྐྱོང་བྱས་པ་ནང་བཞིན་བྱས་ནས་བྱས་པ་ཡིན་ན། ཨ་ནི་མངོན་དགའ་སློབ་གྲྭའི་འཁྲིས་དེ་ལ་ཨེ་ཀར་ཕྱེད་ཀ་ཙམ་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་33ཞིག་བཞག་པ་ཡིན་ན། ད་ཡང་ཕྱི་ལོགས་ལ་འགྲོ་ཡ་དང་དེ་ཚོ་ཚང་མ་ལོ་དམ་འཛིན་བྱེད་དགོས་ཀྱི་ཡོད་དུས། བཙོན་ཁང་ནང་བཅུག་པ་བཟོ་འདྲ་ཅིག་ཆགས་འགྲོ་ས་རེད། གུ་ཡངས་པོ་ཞེ་དྲག་ཡོང་ས་མ་རེད། དེ་ལས་མར་གཞིས་ཆགས་ཅིག་ལ་བྱས་བཞག་པ་ཟེར་ན། ད་ལྟ་འཕྲོད་བསྟེན་ལས་ཁུངས་སྐད་བཤད་བྱས་ཧུན་སུར་གཞིས་ཆགས་ལ་ཡ་ད་ལྟ་བང་ཅིག་སྒྲིག་བསྡད་ཀྱི་ཡོད་ཟེར་ནས། དེ་བཞིན་ཨ་ནི་གཞུང་མང་ང་ཚོ་འདི་ལས་གཞི་འདི་ག་དེ་གཏན་འཁེལ་བ་ཡིན་ན། ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས་ཨ་ནི་ལས་གཞི་འདི་ག་སྤེལ་གྱི་ཡིན། ད་ཐོག་མའི་ཆ་ལ་33བསྡད་ས་བཟོས་རེད། ད་དེའི་རྗེས་ལ་ཡ་ད་དུང་ཞུ་མཁན་ག་ཚོད་ཡོང་གི་ཡོད་མེད་དེ་ང་ཚོ་ལབ་ཐུབ་ཀྱི་མ་རེད། དེ་གའི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ད་ལྟ་ཐོ་ཡོད་པ་དེ་གའི་ཚང་མ་ལོག་ང་ཚོ་ཞིབ་འཇུག་བྱེད། དབྱེ་བ་ཕྱེ། ཨ་ནི་ང་ཚོས་ལྟ་ཐུབ་པ་ག་རེ་འདུག་ཡང་ལྟ་མ་ཐུབ་པ་གཞན་པ་སྒྲིག་འཛུགས་ནང་ལ་བཏང་འོས་པ་དེ་འདྲ་ག་འདྲ་འདུག་ད་དེ་ཚོ་ལྟ་ཡ་རེད་བ། མང་ཆེ་ཅིག་ད་ལྟ་སྒྲིག་འཛུགས་ཁོངས་ལ་བཅུག་བཞག་པ་དེ་གའི་དེ་ཕ་མས་ཀྱིས་བཅུག་ནས། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཁྱབ་ཁོངས་མིན་པ་ཡིན་ནའི་ཚང་མ་ལོག་གིས་ལྟ་ནས་བསྡད་ཡོད་རེད། ད་མང་པོ་ཅིག་ཕ་མ་རང་གི་ནང་མི་རང་གིས་ལྟ་ནས་བསྡད་དེ་ཡོད་དུས་ཙམ་པ། ད་འདི་གའི་དེའི་གནས་སྟངས་དེ་ཡང་གཞུང་ང་ཚོ་མཐུན་རྐྱེན་ཡག་པོ་བསྒྲུབས་པ་ཡིན་ན་ཡང་བཅུག་མཁན་མང་རུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་མི་སྲིད་པ་མ་རེད་བ། ཡང་དེ་ལ་དཔག་པའི་རིམ་པས་རིམ་པས་ཀྱི་རྒྱ་སྐྱེད་བྱེད་དགོས་ཡ་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད། ད་གང་ལྟར་ཉམ་ཐག་དང་ནད་པ་དང་སྐྱོང་མཁན་དེ་ཚོ་ཡིན་པ་ཡིན་ན་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ལྟ་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡོད། ཡིན་ནའི་འཆར་གཞི་རེ་རེ་རེ་ལ་དུས་ཚོད་ཏན་ཏན་འགོར་གྱི་འདུག་ཞེས་ཞུ་ཡ་ཡིན། དེ་ཡན་ཆད་ཀྱི་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་དང་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་ཆ་ཚང་ཟིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ་མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ནང་གསེས་ཀ་པ། བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023-24ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་ཡ་ཡིག་ཆ་ཨང་18པ་ཕྱི་ཚེས་12ཀྱི་ལས་རིམ་སྐོར་ལ་ཡོད་རེད། སྙན་སྒྲོན་གནང་མཁན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱིས་སྤྱི་ལོ་2023སྤྱི་ཟླ་4པའི་ཚེས་1ནས་སྤྱི་ལོ་2024སྤྱི་ཟླ་3པའི་ཚེས་31 བར་གྱི་ལོ་འཁོར་ལས་བསྡོམས་སྙིང་བསྡུས། དང་པོ། རྒྱལ་དབང་མཆོག་གི་སྐུ་ཕྱྭ། བདེ་སྲུང་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ལས་འགན་གཙོ་བོ་དང་གལ་འགངས་ཆེ་ཤོས་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་ཞབས་ཕྱི་བསྒྲུབ་རྒྱུ་ཡིན་པ་དུས་དང་རྣམ་པ་ཀུན་ཏུ་ཚང་མའི་སེམས་ཁོངས་སུ་བཅངས་ཐོག་རང་དོན་རང་གཅེས་དང་རང་ནུས་གང་ལྕོགས་ཀྱིས་འབད་བརྩོན་ལྷོད་མེད་ཞུས་དང་ཞུ་བཞིན་ཡོད། དེ་ཡང་རྒྱལ་བའི་སྐུ་ཕྱྭའི་ཐད་གཙོ་བོ་རྒྱ་གར་དབུས་སའི་གཞུང་ནས་ཐུགས་འགན་རྐང་བཞེས་ཀྱིས་སྲུང་སྐྱོབ་ཀྱི་ཚད་གཞི་མཐོ་གྲས་འབུལ་ནས་གང་ལེགས་གནང་དང་གནང་མུས་ཡིན་པ་དང་། རང་ཕྱོགས་ནས་ཀྱང་རྒྱ་གར་དབུས་ས་གཉིས་ཀའི་འབྲེལ་ཡོད་ཚན་པ་སྐུ་ཕྱྭ་ཉེན་སྲུང་དང་འབྲེལ་བའི་དགོས་མཁོ་ཇི་དགོས་ཀྱི་རེ་འདུན་སྙན་སེང་ཞུ་རྒྱུས་མཚོན་སྐུ་ཕྱྭའི་སྲུང་སྡོམ་ཐོག་ཞུ་སྒོ་ཅི་ཆེ་ལ་དམིགས་བསལ་འགན་འཁུར་ཐོག་འབྲེལ་ཡོད་ཚན་པ་ཁག་དང་ཕྱར་གྲུ་མཉམ་འདེགས་ཞུ་དང་ཞུ་མུས་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་གསུང་ཆོས་སྩལ་སྐབས་རྒྱ་གར་གཞུང་ནས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོའི་གྲ་སྒྲིག་གང་ལེགས་ཡོད་མུས་ཐོག་རང་ཕྱོགས་ནས་ཀྱང་སྔར་ལམ་ལྟར་མོན་གྲོ་སྔོན་བསྐྱོད་དང་ཆིབས་ཞབས་ལྷན་བཅར་སོགས་ཀྱི་ཞུ་སྒོ་མཐའ་དག་གང་ཐུབ་ཞུ་བཞིན་ཡོད་པ་དང་། རྒྱ་གར་ནང་ཁུལ་ཆིབས་བསྒྱུར་ནམ་ཡོད་ལ་རྒྱ་གར་དབུས་གཞུང་དང་ཆིབས་བསྒྱུར་གནང་ཡུལ་ས་གནས་མངའ་གཞུང་གསང་ལས་ཚན་པ་བཅས་སུ་སྔོན་ཚུད་ནས་འབྲེལ་ལམ་ཞུ་རྒྱུ་དང་། ཆིབས་བསྒྱུར་སྐབས་བདེ་སྲུང་བཀའ་བློན་དང་དྲུང་ཆེ། ངོ་བཅར་གྱིས་ཕེབས་སྒྲིག་ཞུ་སྒོའི་སྐོར་བཀོད་འདོམས་སྟངས་འཛིན་ཞུ་སྒོ་ཁག་ཚགས་ཚུད་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ཛ་དྲག་ཕེབས་བཞུགས་གནང་དགོས་བྱུང་ཚེ། འབྲེལ་ཡོད་རྣམ་པར་བརྡ་ལན་འཕྲལ་དུ་གནང་ཐབས་དང་། སྲུང་སྐྱོབ་པའི་སྡེ་ཚན་སོ་སོར་ལས་འགན་བཀོད་སྒྲིག་གནང་ཕྱོགས་ཐད་སྦྱོང་བརྡར་མུ་མཐུད་ཞུ་བཞིན་བྱེད་བཞིན་ཡོད། རྒྱལ་བའི་ཕོ་བྲང་དང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁོར་ཉེན་སྲུང་བ་དམག་ཟུར་ཕོ་མོ་གྲངས་15ཡོད་པ་རྣམས་ཀྱིས་ཉིན་མཚན་བསྟུད་མར་ལས་ཁུར་ཞུ་བཞིན་ཡོད་པ་རྣམས་ལ་དུས་ནས་དུས་སུ་འབྲེལ་མཐུད་བྱེད་བཞིན་ཡོད། རྩིས་ལོའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དང་མཛད་འཕྲིན་བསྐྱངས་གནང་མཛད་པ་གཤམ་གསལ་ཁག་ལ་བདེ་སྲུང་ལས་ཁུངས་ནས་འགན་འཁུར་ཞུས་ཡོད་པ། གཅིག། སྤྱི་ལོ་2023སྤྱི་ཟླ་4པའི་ཚེས་5ཉིན་མ་སུ་རི་གཏན་སློབ་དང་བོད་ཁྱིམ་དགེ་ལས་སློབ་ཟུར། པཉྩ་མ་རི་གཏན་སློབ་དང་ལག་ཤེས་བཟོ་གྲྭ་གཉིས་ཀྱི་ སློབ་ཟུར་པ་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད། གཉིས། སྤྱི་ལོ་2023སྤྱི་ཟླ་5པའི་ཚེས་5ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ། Bharat Sahyog Manch དབུ་བརྙེས་ཏེ་ལོ་ངོ་25འཁོར་བའི་དུས་ཆེན་ཐོག་ཆིབས་བསྒྱུར་གྱིས་བཀའ་སློབ་བཀའ་དྲིན་སྩལ་གནང་མཛད་ཡོད། གསུམ། སྤྱི་ལོ་2023སྤྱི་ཟླ་5པའི་ཚེས་24ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་། The Foundation for the Preservation of the Mahayana Tradition གིས་ཇི་ལྟར་གསོལ་བ་བཏབ་པ་ལྟར། རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུས་ཡོད། བཞི། 2023སྤྱི་ཟླ་5པའི་ཚེས་30དང་ཚེས་31ཉིན་གཉིས་རིང་གི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་དང་པོར་སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ། ཉིན་གཉིས་པར་རྗེ་བཙུན་འཇམ་པའི་དབྱངས་ཀྱི་མཛད་རྣམ་བཀའ་དྲིན་སྩལ་གནང་མཛད་ཡོད། ལྔ། སྤྱི་ལོ་2023སྤྱི་ཟླ་6པའི་ཚེས་4སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་དུས་ཆེན་དང་བསྟུན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་ཡོད། དྲུག། སྤྱི་ལོ་2023སྤྱི་ཟླ་6པའི་ཚེས་24ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་ཡོད། བདུན། སྤྱི་ལོ་2023སྤྱི་ཟླ་7པའི་ཚེས་6ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་བའི་སྐུའི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོར་ཆིབས་བསྒྱུར་དང་བཀའ་སློབ་སྩལ་གནང་མཛད་ཡོད། བརྒྱད། སྤྱི་ལོ་2023སྤྱི་ཟླ་7པའི་ཚེས་8ཉིན་རྡ་ས་ནས་ལྡི་ལི་བརྒྱུད་ལ་དྭགས་སུ་ལ་དྭགས་ནང་ཚོགས་དང་དགུན་ཚོགས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུ་དོན་ལྟར་ཆིབས་བསྒྱུར་བསྐྱངས་ནས་ཉིན་གྲངས་45ཙམ་གྱི་རིང་ཆོས་འབྲེལ་དང་མཇལ་ཁ་བཀའ་དྲིན་བསྐྱངས་གནང་མཛད་སྐབས་སྐུ་ཚེ་ཉེན་སྲུང་གི་ཞུ་སྒོ་མཐའ་དག་འཐུས་ཚང་ཞུས་ཡོད། དྲུག། སྤྱི་ལོ་2023སྤྱི་ཟླ་8པའི་ཚེས་28ཉིན་ལ་དྭགས་སུ་མཇལ་འཕྲད་ལེགས་པར་བསྐྱངས་ནས་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་བཞུགས་སྒར་རྡ་སར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་ཡོད། 10། སྤྱི་ལོ་2023སྤྱི་ཟླ་9པའི་ཚེས་5དང་ཚེས་6ཉིན་གཉིས་རིང་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་གྱིས་ལྷོ་ཤར་ཨེ་ཤི་ཡའི་ཆོས་ཞུ་བར་དབུ་མ་འཇུག་པ་དང་དེའི་རང་འགྲེལ་གྱི་གསུང་ཆོས་འཕྲོ་སྐྱོང་དང་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་ཡོད། 11། སྤྱི་ལོ་2023སྤྱི་ཟླ་9པའི་ཚེས་27ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་བཀྲ་ཤིས་ལྗོངས་གདན་ས་ཁམས་པ་སྒར་གྱི་བཤད་གྲྭ་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་ར་ཡི་གཙུག་ལག་སློབ་གཉེར་ཁང་གསར་པ་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་བྱུང་བ་དབུ་འབྱེད་དང་འབྲེལ། བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་ཡོད། 12། སྤྱི་ལོ་2023སྤྱི་ཟླ་10པའི་ཚེས་2ནས་ཚེས་4བར་ཉིན་གྲངས་གསུམ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་སོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ ལམ་རིམ་བསྡུས་དོན་དང་བློ་སྦྱོང་དོན་བདུན་མ། སྤྱན་རས་གཟིགས་ཀྱི་བཀའ་དབང་བཅས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་ཡོད། 13། སྤྱི་ལོ་2023སྤྱི་ཟླ་10པའི་ཚེས་25ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་ས་རིགས་སློབ། འདི་ཨིན་ལིཤ་རེད་ཤག་རྡ་ས་རིགས་སློབ། རྡ་ས་རིགས་སློབ་མ་ལག་སེར་བྱེས་ཧར་གདོང་ཁམས་ཚན། བོད་མིའི་ཚོང་ལས་སྡེ་ཚོགས། གཙང་སྟོད་ལྷ་ངམ་བུན་གསུམ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད། 14། སྤྱི་ལོ་2023ཟླ་བ་12པའི་གི་ཚེས་9ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་ས་ནས་རྒྱ་གར་རྒྱལ་ས་ལྡི་ལི་བརྒྱུད་རྒྱ་གར་བྱང་ཤར་འབྲས་ལྗོངས་སྒང་ཏོག་དང་ནུབ་བྷང་གཱལ་ཁུལ་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་སྐབས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོ་ཁག་ཞུས། 15། སྤྱི་ལོ་2023སྤྱི་ཟླ་12པའི་ཚེས་15ཉིན་ནུབ་བྷང་གཱལ་ས་ལུ་ག་ར་ནས་ཆིབས་བསྒྱུར་གྱིས་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་སྐབས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོ་ཁག་ཞུས། 16། སྤྱི་ལོ་2023སྤྱི་ཟླ་12པའི་ཚེས་16ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྟོན་པ་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་སྐབས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོ་ཁག་ཞུས། 17། སྤྱི་ལོ་2023སྤྱི་ཟླ་12པའི་ཚེས་20ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་མོའི་རིག་གཞུང་བསྟི་གནས་ཁང་དུ་འཚོགས་བཞིན་པའི་ཉིན་གྲངས་གསུམ་རིང་གི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་གླེང་སྟེགས་ཀྱི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་ཡོད། 18། སྤྱི་ལོ་2023སྤྱི་ཟླ་12པའི་ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་འཛམ་གླིང་ཞི་བདེའི་སྨོན་ལམ་དུ་དབུ་བཞུགས་གནང་སྐབས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོ་ཁག་ཞུས། 19། སྤྱི་ལོ་2023སྤྱི་ཟླ་12པའི་ཚེས་22། 29། དགོངས་དག 29། 30། 31བཅས་ཉིན་གསུམ་རིང་གནས་མཆོག་རྡོ་རྗེ་གདན་དུ་ཆོས་དབྱིངས་བསྟོད་པའི་གསུང་ཆོས་དང་། འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་མཛད་སྐབས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོ་ཁག་ཞུས། 20། སྤྱི་ལོ་2023ཟླ་བ་དང་པོའི་ཚེས་1ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་། ཝཱ་ཎ་སློབ་ཟུར་ཐུན་མོང་། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་། དཔལ་ཞྭ་ལུ་དགོན་པ། ལྷག་དོན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་དང་། དགེ་ལྡན་སྤྱི་ལས་ཁང་བཅས་ཚོགས་ཁག་གསུམ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སྐབས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོ་ཁག་ཞུས། 21། སྤྱི་ལོ་2024སྤྱི་ཟླ་དང་པོའི་ཚེས་18ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་དང་རྙིང་མའི་སྨོན་ལམ་ཆེན་མོ་ཐེངས་35པར་ཆིབས་བསྒྱུར་གྱིས་བཀའ་སློབ་བཀའ་དྲིན་སྩལ་གནང་མཛད་སྐབས་སྐུ་ཕྱྭའི་ཉེན་སྲུང་ཞུ་སྒོ་ཁག་ཞུས། 12། 22། སྤྱི་ལོ་2024སྤྱི་ཟླ་2པའི་ཚེས་24། ཆོ་འཕྲུལ་དུས་ཆེན་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དང་གཟུངས་སྔགས་ཡི་གེ་དྲུག་མའི་བཟླས་ལུང་སྐྱེས་རབས་ཀྱི་ཆོས་འབྲེལ་བཅས་ སྩལ་གནང་མཛད་སྐབས་སྐུ་ཕྱྭའི་ཉེན་སྲུང་དང་འབྲེལ་བའི་ལས་དོན་ཞུ་སྒོ་ཁག་ཞུས་པ་བཅས། གཉིས་པ། འཛིན་སྐྱོང་། གཅིག་བདེ་སྲུང་ལས་ཁུངས་དབུས་མ་དང་ཁྱབ་ཁོངས་སྣེ་ལེན་འབྲེལ་མཐུད་ཁང་། འཛིན་སྐྱོང་སྦྱོང་བརྡར་ཁང་དང་བདེ་དོན་ཚོགས་པ། ཚིག་ཐོ་དཔྱད་ཞིབ་སྡེ་ཚན། བདེ་སྲུང་ཡན་ལག་ལས་ཁུངས་བཅས་ཀྱི་འཛིན་སྐྱོང་དང་འབྲེལ་བའི་ལས་དོན་ཞུ་སྒོའི་ཐོག་ལམ་སྟོན་བྱ་དགོས་ཁག་སྐབས་མཚམས་སོ་སོར་དམ་དོན་ཞུ་བཞིན་ཡོད། གཉིས། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་ཐོག་དོ་སྣང་བྱ་དགོས་ཀྱི་གནས་ཚུལ་བཟང་ངན་ཇི་བྱུང་དང་། བརྒྱུད་ལམ་ཁག་ནང་རྒྱ་བོད་དབྱིན་གསུམ་གྱི་སྐད་ཡིག་གང་རུང་ནང་ཐོན་པའི་འབྲེལ་ཡོད་གནས་ཚུལ་ཁག་ལ་རྟོག་ཞིབ་དང་འབྲེལ་གོང་རིམ་ལ་སྙན་སེང་ཞུ་འོས་རིགས་སྔར་བཞིན་དུས་ཐོག་ཞུ་བཞིན་ཡོད། གསུམ། བོད་ནས་རང་རིང་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འབྱོར་བའི་སྣེ་ལེན་ཁང་མ་བརྒྱུད་པ་རྣམས་ཀྱི་དཔྱ་དངུལ་ལག་དེབ་གསར་བཟོའི་ཆེད་རྒྱབ་གཉེར་ཕུལ་ཡོད། བཞི། བུད་མེད་ཕྱི་སྐྱོད་ལག་ཁྱེར། དཔལ་ལྡན་ཚོགས་གཙོ་མཆོག་TIC་ལབ་ཡ་དེ་ལ་COI་ལབ་ནས་བསྒྱུར་ཆོག་པ་ཞིག Certificate of Identity་བྱས་བྱས་ང་ཚོས་ཚིག་རྙིང་པ་རང་བེད་སྤྱོད་བཏང་ཞུས་ཤག་བྱས་བྱས་ནི། བུད་མེད་ཕྱི་སྐྱོད་ལག་ཁྱེར་COI་ཞུ་མི་ཕོ་མོ་གྲངས་923་དང་གྲྭ་བཙུན་གྲངས། དཔལ་ལྡན་ཚོགས་གཙོ་མཆོག་ཡང་དེ་ང་ཚོ་ཀླད་ཀོར་གཅིག་ཐེབས་པ་ཤོར་ཤག 153་རང་ཆགས་ཀྱི་ཡོད། བྱས་བྱས་ནི་གྲྭ་བཙུན་གྲངས་153་བཅས་ཁྱོན་བསྡོམས་མི་གྲངས་1076་བྱུང་བར་ཞིབ་འཇུག་མཆན་འགོད་ཞུས་ཡོད། ལྔ། བདེ་སྲུང་ལས་ཁུངས་སུ་དུས་ནས་དུས་སུ་གནས་ཚུལ་འབྱོར་རིགས་ཁག་ཀམ་པུ་ཊར་ནང་འཇུག་རྒྱུ། གནད་དོན་གསོག་མཛོད་མཉེན་ཆས། Knowledge Case Studies Management Portal་རེད་ལ། གསར་བཟོའི་ལས་གཞི་དེ་བཞིན་ཨ་རིའི་རོགས་ཚོགས་NDI་ཡི་རོགས་རམ་འོག་སྤྱི་ལོ་2023་སྤྱི་ཟླ་7་པ་ནས་མཉེན་ཆས་བཟོ་མཁན་ཁེ་ལས་པ་གླ་གཡར་གྱིས་བོད་མིའི་སྒྲིག་འཛུགས་ཀམ་པུ་ཊར་ལས་ཁུངས་སུ་ལས་བཅར་ཞུས་ཏེ། དེ་ག་ལས་ཁུངས་ཀྱི་དགོས་མཁོ་གཞིར་བཟུང་མཉེན་ཆས་གསར་བཟོས་ཟིན་ཡོད། སྤྱི་ཟླ་12་ནང་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཡོངས་ལ་མཉེན་ཆས་གསར་པ་ངོ་སྤྲོད་དང་སྦྲགས་སྦྱོང་བརྡར་དང་བསམ་ཚུལ་ཁག་བསྡུ་ལེན་ཞུས། དེའི་རྗེས་ལས་བྱེད་འགའ་ཡིས་མཉེན་ཆས་དེའི་ཐོག་དངོས་སུ་ལག་བསྟར་བྱས་ནས་དཀའ་ངལ་དང་ནོར་འཁྲུལ་ཇི་ཡོད་ཁག་ཐོ་འགོད་ཀྱིས་མཉེན་ཆས་བཟོ་མཁན་དང་ཀམ་པུ་ཊར་སྡེ་ཚན་ལ་ཞུས་ཏེ་ད་ཆ་ཆ་ཉེན་ད་ཆ་མཉེན་ཆས་ལེགས་གྲུབ་ཟིན་ཡོད། ཕྱོགས་མཚུངས་ལས་གཞི་འདི་དང་འབྲེལ་ནས་དགོས་མཁོའི་འཕྲུལ་ཆས་ཁག་རོགས་ཚོགས་ཀྱི་མོས་མཐུན་ཐོག་གསར་ཉོ་ཞུས་ཟིན་ཡོད་པ་ལྟར། རིང་མིན་ལས་དོན་ཁག་དངོས་སུ་ལག་བསྟར་ཞུ་རྒྱུ་ཡིན། ལས་གཞི་འདིའི་ཆེད་བསྡོམས་ཧིན་སྒོར་910,995་ཕྱིན་ཡོད། དྲུག་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་མཚོ་གཟིགས་ཚོགས་ཆུང་གིས་ངོས་བཞེས་ཟིན་པའི་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཁོངས་ནས་ཨོ་སི་ཀྲེ་ལི་ཡའི་ལས་གཞིའི་འོག་འགན་ཐོན་ཟིན་པ་དེ་ལྟར་ཡང་ཡིག་ཆའི་དཀའ་ངལ་དབང་གིས་དུས་ཡུན་རིང་པོ་འགོར་ནས་འཚོ་བའི་དཀའ་ངལ་འཕྲད་བཞིན་པ་ཁག་ལ་ཐེངས་གཅིག་རིང་འཚོ་སྣོན་ཧིན་སྒོར་10000་རེ་གནང་རྒྱུ། ཆེད་མི་གྲངས་52་ལ་བསྡོམས་ཧིན་སྒོར་520,000་ཐམ་པ་ཨ་རིའི་PRM་རོགས་ཚོགས་འོག་བོད་ཀྱི་ཐེབས་རྩ་དང་Tibet Fund་ནས་རོགས་རམ་མཐུན་འགྱུར་ཞུ་སྩལ་བྱུང་ཡོད། རོགས་དངུལ་བཀའ་འཁྲོལ་དངོས་ཐོན་སྐབས་མི་གྲངས་18་གཞིས་སྤོས་ཟིན་ཡོད་པར་སོང་། འཕྲོས་ཧིན་སྒོར་180,000་དེ་བཞིན་རོགས་ཚོགས་ཀྱི་མོས་མཐུན་དང་སྦྲགས་ ལས་ཁུངས་ཀྱི་དམིགས་བསལ་ཁོངས་ཀྱི་གཙོ་གནད་གནང་བཞིན་པར་ཕན་པའི་གཙོ་གནད་ཁ་གསབ་ཞུས་ཡོད། ལས་གཞི་འདིས་བོད་དོན་ཐོག་ཕྱག་ལས་གནང་མཁན་བྱས་རྗེས་ཅན་དང་དེའི་ནང་མི་ཚོར་འཚོ་བའི་ཐོག་ཕན་ཐོགས་རྒྱ་མི་ཆུང་བ་བྱུང་ཡོད། བདུན། བདེ་སྲུང་ལས་ཁུངས་ཀྱི་ཚིག་ཐོ་སྡེ་ཚན་དུ་བོད་ནས་ཕེབས་མཁན་རྣམས་ཀྱི་ལོ་རྒྱུས་ཀྱི་ཚིག་ཐོ་ཆ་ཚང་ད་བར་ཤོག་ཐོག་ཏུ་ཡོད་པ་ཁག་བཞའ་ཚན་དང་ཡིག་ཆ་རྙིང་སོང་རྐྱེན་པས་ཤོག་བུ་ཁག་འཕྲོ་བརླག་འགྲོ་ཉེན་ལ་བརྟེན། ཡིག་ཆ་ཆ་ཚང་བཤེར་འབེབས་ཀྱིས་ཀམ་པུ་ཊར་ནང་འཇུག་རྒྱུའི་ལས་གཞི་ཆེད་ཨ་རིའི་རོགས་ཚོགས་བོད་ཀྱི་ཐེབས་རྩ་The Tibet Fund་ནས་རོགས་རམ་མཐུན་འགྱུར་འོག་སྤྱི་ལོ་2023་སྤྱི་ཟླ་11་པ་ནས་ལས་གཞི་ལག་བསྟར་དངོས་སུ་ཞུ་འགོ་བཙུགས་ཡོད། ལས་གཞི་འདིའི་ནང་། ལས་གཞི་འདི་དང་འབྲེལ་ནས་ཉིན་གླའི་ཐོག་ལས་བྱེད་བཞི་འདེམས་སྒྲུག་བསྐོ་གཞག་ཞུས་ཡོད་པ་དང་། ལས་དོན་དང་འབྲེལ་བའི་འཕྲུལ་ཆས་འདི་དཔལ་ལྡན་ཚོགས་གཙོ་མཆོག་དར་ཆ་འདི་ནོར་བསྡད་ཡོད་ས་རེད། འོ། པ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ལ་འཕྲུལ་དགོས་ཀྱི་ཡོད་པ་གསུང་གི་འདུག་འདི་པ་བའི་གི་ནོར་བཅོས་ཞུ་ཆོག་པ་ཅིག་ལས་དོན་དང་འབྲེལ་བའི་འཕྲུལ་ཆས་དང་ཡོ་བྱད་ཁག་གསར་ཉོ་ཞུས་ཡོད། རོགས་ཚོགས་ཀྱི་རྩིས་ལོ་ལྟར། ལས་གཞི་འདི་བཞིན་སྤྱི་ལོ་2024་སྤྱི་ཟླ་9་པའི་ཚེས་30་བར་འགྲུབ་མུས་ཡིན། ལས་གཞི་འདིའི་ཆེད་བསྡོམས་དངུལ་འབོར་ས་ཡ་2་དང་སྒོར་འབུམ་25280་བཀའ་འཁྲོལ་ཡོད་པ་ནས་ད་བར་དངུལ་འབོར་ས་ཡ་1་དང་4087190་འགྲོ་སོང་ཕྱིན་ཡོད། བརྒྱད། གནས་ཡུལ་རྒྱལ་ཁབ་ཏུ་ཁྲིམས་མཐུན་གནས་སྡོད་ཆོག་པའི་སྐྱབས་བཅོལ་ལག་དེབ་གསར་བཟོ་དགོས་ཁག་ལ་དུས་ནས་དུས་སུ་འབྲེལ་ཡོད་ལས་ཁུངས་ཀྱི་འགོ་ལས་རྣམས་ལ་འབོད་སྐུལ་མུ་མཐུད་ཞུས་ཡོད། གསུམ་པ། དབུས་སྣེ་ལེན་འབྲེལ་མཐུད་ཁང་དང་། འཛིན་སྐྱོང་ལྟ་སྐྱོང་ཁང་དང་བདེ་དོན་ཚོགས་པ། ཚིག་ཐོ་དཔྱད་ཞིབ་སྡེ་ཚན། གཅིག་བོད་ནས་བོད་རིགས་སྤུན་ཟླ་བལ་ཡུལ་སྣེ་ལེན་ཁང་དང་ལྡི་ལི་སྣེ་ལེན་ཡན་ལག་བརྒྱུད་རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་བདེ་འབྱོར་སླད་བསུ་ལེན་འཐུས་ཚང་ཞུས་ཡོད་པ་དང་། ཁོང་རྣམ་པར་ཕྱི་ནང་སྨན་པའི་ལུས་ཁམས་འཕྲོད་བསྟེན་བརྟག་དཔྱད་བྱས་ཏེ་ནད་རིགས་ཐོན་པ་རྣམས་ལ་སྨན་བཅོས་མཐར་ཕྱིན་པ་ཞུས་ཡོད། རྒྱ་གར་ནང་གཏན་སྡོད་ཆོག་པའི་ལག་ཁྱེར་RC་བཟོས་ཏེ་རང་རང་གི་འདོད་མོས་ལྟར་ཆོས་སྡེ་ཁག་དང་སློབ་གྲྭ་ཁག་གཏན་སྡོད་བཅས་ཀྱི་ཆེད་ལམ་གྲོན་མཐུན་འགྱུར་ཞུས་ཡོད། དེ་དག་ཁོངས་ནས་འཕྲོད་བསྟེན་སྨན་བཅོས་དགོས་རིགས་མུ་མཐུད་གནང་བཞིན་ཡོད། ཁོང་རྣམ་པ་ཆ་ཚང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་ཐབས་བྱུང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་དང་རིག་གཞུང་བསྟི་གནས་ཁག་ངོ་སྤྲོད་བྱུང་ཡོད། གཉིས། རྩིས་ལོའི་ནང་དབུས་སྣེ་ལེན་ཁང་དང་ཡན་ལག་སྣེ་ལེན་བཅས་ནས་ངོས་སྦྱོར་དང་རྒྱབ་གཉེར་ཞུ་མཁན་ཁྱོན་བསྡོམས་མི་གྲངས་988་བྱུང་ཡོད། གསུམ། རྩིས་ལོའི་ནང་ཟབ་སྦྱོང་དང་ཚོགས་འདུའི་རིགས་ཐེངས་14་ཚོགས་ཡོད་པ་དང་། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཁྱོན་མི་གྲངས་341་བྱུང་འདུག་པར། འདི་ནས་ཚོགས་ཁང་དང་བཞུགས་གནས། ཞལ་ལག་དང་གཞན་སྐབས་ཚང་མཐུན་རྐྱེན་ཇི་དགོས་འཐུས་ཚང་ཞུས་ཡོད། བཞི་པ། རྩིས་ལོའི་ནང་བོད་གནས་ཕྱོགས་བསྡུས་ཚན་པ་ནས་བོད་ནང་གི་རྒྱ་ནག་གཞུང་འབྲེལ་གསར་འགྱུར་སྡེ་ཚན་ཁག་ནས་སྤེལ་བའི་རྒྱ་ཡིག་དང་བོད་ཡིག་གི་གནས་ཚུལ་ཁག་དྲ་ཚིགས་བརྒྱུད་དེ་ཀམ་པུ་ཊར་གྱི་ཁ་ཚིག་ཏུ་བརྒྱུད་དེ་གློག་གི་ད་དེ་རིང་ནི་བོད་དུ་ཁོ་རང་ཅིག་འདུག་གནས་ཚུལ་ཁག་དྲ་ཚིགས་བརྒྱུད་ལྟ་ཀློག་གིས་གལ་གནད་ཆེ་བའི་གནས་ཚུལ་རྣམས་ཟུར་འདོན་ཞུས་ཏེ་འབྲེལ་ཡོད་ཁག་ལ་ གློག་འཕྲིན་བརྒྱུད་དུས་ཐོག་འབུལ་ལམ་ཞུས་དང་ཞུ་བཞིན་ཡོད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དེ་ཞུ་གནང་ན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།